འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་ཟེར་ནས་ཞུ་ཡ་དང་། ད་འདི་ནས་ཡང་རྣམ་པ་ཚོ་ཅིག་དོ་སྣང་བྱས་ནས་མ། དེ་སྤྱོད་འཇུག་ད་ལྟ་ཅིག་ཐུགས་བསམ་ཡག་པོ་བྱས་ཡོད་ཡག་གི་རེ་བ་ཡོད། ད་ཁ་སང་ང་ཚོ་ག་ནས་འགྲོ་གི་ཡོད་རེད་ཟེར་ཏེ་ང་ཚོ་ད་སྡིག་པ་བཤགས་པ་ཟེར། འོ་ད་དེ་འགྲོ་གི་ཡོད་པ། ད་སྡིག་པ་བཤགས་པའི་ཡན་ལག་དེ་ལ་ཡང་ཨ་ནི་སྤྱིར་བཏང་གི་བྱས་ན་གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་གི་ནང་ནས་ད་ལྟ་འདི་ང་ཚོ་སྐབས་སུ་བབ་པ་མར་འགྲོ་བསྡད་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། རྣམ་པ་གསུམ་འཇོམས་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་ད་དེ་འགྲོ་བཞིན་པ་ཡིན་པ། ད་དེ་རྣམ་པ་གསུམ་འཇོམས་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་མཚན་དེ་འདྲ་ག་རེ་ཟེར་མིང་དེ་འདྲ་ཅིག་བཏགས་པ་ཡིན་ན་ཡང་དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ། སོ་སོ་གོ་དེ་ནི་ཚེ་འདི་ནས་འོ་དེ་ནི་ད་ཚེ་རབས་སྔ་མ་ད་ཐོག་མ་མེད་པ་ནས་ད་ལྟ་བར་དུ་ཨ་ནི་སོ་སོ་གི་སྡིག་པ་ག་ནས་ཅིག་བྱས་པ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་འགྱོད་སེམས་དྲག་པོ་བྱེད་ཡ་དེ་ལ་ཡ་རྣམ་པ་གསུམ་འཇོམས་པའི་སྟོབས་ཟེར་ཡ་དེ་ད་དོན་དག་དེ་རེད་བ། འོ་ད་དེ་རེད། ད་དེ་ནས་ང་ཚོ་ས་བཅད་གསུམ་པ་དེ། ད་ལྟ་འདི་བྱས་ན་ཤོག་གྲངས་59། འོ་དེ་ནི་གསུམ་པ་ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ། དེ་རེད་ད། ས་བཅད་ཁོ་རང་གི་ཐོག་ནས་ཡང་དཔེ་མི་སྲིད་གོ་བ་ཏག་ཏག་རྩ་ཚིག་གི་གོ་བ་དེ་རག་ཡོང་གི་རེད། ག་རེ་ཟེར། ཡུལ་ཁྱད་པར་ཅན། སོ་སོ་གི་བླ་མ་དང་ཨ་ནི་དཀོན་མཆོག་དང་ཕ་མ་དང་སེམས་ཅན་ལ་བརྟེན་པའི་ང་ཚོས་སྡིག་པ་བསགས་ཀྱི་ཡོད་རེད། འོ་དེ་ཚོ་སྡིག་པ་སྟོབས་ཆེན་པོ་བརྩི་གི་ཡོད་རེད། འོ་དེ་ཚོ་ངེས་པར་དུ་སོ་སོ་གི་འགྱོད་པ་ཆེན་པོ་བྱས་ནས་འདི་ནས་བཤགས་ཐབས་བྱེད་ཀྱི་ཡིན་ཟེར་ཡ་དོན་དག་དེ་རེད། ད་རྩ་ཚིག་ཁོ་རང་གི་ནང་ལ་མར་འགྲོ་བ་ཡིན་ན། བདག་གིས་ཟེར་དུས་དེ་ལ་ཡང་བྱེད་སྒྲ་བརྒྱབ་འདུག་བདག་གིས་ཟེར་དུས་ངས་ཟེར་བ་རེད། དཀོན་མཆོག་གསུམ་དང་ནི། དཀོན་མཆོག་གསུམ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་ཚོ་དང་། དེ་ནས་ཕ་མའམ་ཟེར་དུས་སོ་སོ་གི་ཕ་དང་མ་དང་། དེ་ནས་དེ་ག་རེ་ཟེར་ན་ང་ཚོ་སོ་སོ་ལ་བཀའ་དྲིན་གྱི་ཞིང་ཁྱད་པར་ཅན་ག་རེ་རེད་ཟེར་ན་སོ་སོ་གི་ཕ་མ་དེ་རེད་བ། འོ་དེ་ནི་ཕ་མའམ་ཟེར། དེ་ནས་བླ་མ་ཟེར། འོ་དེ་ད་སོ་སོ་གི་དགེ་བའི་བཤེས་གཉེན། འོ་དེ་ཚོ་ཡོན་ཏན་གྱི་ཞིང་ཁྱད་པར་ཅན། འོ་ཡིན་པའི་ཆ་ནས་བླ་མ། གཞན་དག་ལ་ཟེར། འོ་ད་བླ་མ་དང་དེ་ལས་གཞན་པ་གི་ཨ་ནི་སེམས་ཅན། འོ་ད་དེ་ཚོ་ཚང་མ་བརྩི་ཆོག་གི་རེད་བ། ད་དེ་དང་། འོ་དེ་ནི་ཡང་ཅིག་ཡོན་ཏན་ཆེན་པོ་ཡིན་ནི་དང་ད་དེ་ལ་སོགས་པ་ཚང་མ་ལ། གཞན་དག་ལ། ཉོན་མོངས་སྒོ་ནས། ད་ཉོན་མོངས་གཙོ་བོ་དེ་ཡང་ན་འདོད་ཆགས་ཀྱི་སྒོ་ནས་ཡང་ན་ཞེ་སྡང་། ད་གཏི་མུག་གི་རྩ་བ་དེ་ཡོད་པ་རེད། འོ་འདོད་གཏི་མུག་གི་རྩ་བ་བྱས། དེའི་སྒང་ལ་ཡང་ན་འདོད་ཆགས་ཀྱི་དབང་གིས་ཡང་ན་ཞེ་སྡང་གི་དབང་གིས། འོ་དེ་ནི་སོ་སོ་གི་ད་ང་ཚོ་སྡིག་པ་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེའི་གི་དངོས་ཀྱི་ཀུན་སློང་འདི་ལ་ཆགས་སྡང་གཉིས་པོ་གང་རུང་ཡོད་རེད། དེའི་གི་རྩ་བའི་ཀུན་སློང་ཟེར་ན་མི་འདུག་རྩ་བ་བྱེད་ཉིད་དུ་མ་རིག་པ་གི་འོ་བྱས་ནས་ཡོང་གི་ཡོད་སོང་ཙང་ཉོན་མོངས་སྒོ་ནས། ཉོན་མོངས་ཀྱི་དབང་གིས་ཟེར་ཡ་དེ་གཅིག་པ་རེད། ཉོན་མོངས་ཀྱི་སྒོ་ནས་ཟེར་ཡ་དེ་ཉོན་མོངས་ཀྱི་དབང་གིས་ཟེར། ལུས་ངག་དང་ཟེར། འོ་སོ་སོའི་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པ་དང་ལོག་གཡེམ་བྱེད་པ་ལ་སོགས་པ། འོ་རྐུན་མ་རྒྱག་པ་ལ་སོགས་པ། ད་དེ་ལ་སོགས་པའི་ལུས་ཀྱི་སྒོ་ནས་དཔེ་སྡིག་པ་དཔེ་རྣམ་གྲངས་མང་པོ་བསགས་ཡོད་རེད་བ། འོ་དེ་དང་། དེ་ནས་ངག་དང་ཞེས་པའི་ང་ཚོ་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ། ད་དེ་ནི་དཔེ་ཁྱོན་ནས། འོ་དེ་ནི་ངག་གི་སྒོ་ནས་ཡང་མང་པོ་ཉེས་པ་མང་པོ་བསགས་ཡོད་རེད། ངག་དང་། ད་ཡིད་ཀྱིས། བྱས་ཙང་ད་སོ་སོ་ཡིད་ཀྱི་སྒོ་ནས་བྱས་ཙང་། འོ་དེ་ནི་སེམས་ཀྱི་སྒོ་ནས་ད་ད་གིན་ནང་བཞིན་ཉོན་མོངས་དུག་གསུམ་གྱི་དབང་གིས་ད་ང་རྒྱལ་ཕྲག་དོག་འགྲན་སེམས་ད་དཔེ་ཁྱོན་ནས། འོ་ད་འགྲན་པའི་ངོ་ཚ་མེད་པ་ཁྲེལ་མེད་པ་གཡོ་སྒྱུ་ཁྲམ་གསུམ། ད་ང་ཚོ་དཔེ་སེམས་ཀྱི་ནང་ལོགས་ལ་ད་དཔེ་ཁྱོན་ནས། ད་ང་དང་ང་ཞེས་བྱ་བའི་གང་ཟག་ལ་ད་དེ་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ཉེས་པ་བསགས་ཡོད་རེད་བ། འོ་དེ་ཡིད་ཀྱིས་ཟེར་དུས་སྒང་ལ་འོ་དེ་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་དེ་ཚོ་ཚང་མ་ལ་བྱེད་སྒྲ་རྒྱབ་འདུག་དེ། ད་དེ་ཐ་མ་དེ་བྱེད་སྒྲ་ཡིད་ཀྱིས་ཟེར་དེ་བྱེད་སྒྲ་འོ་དེ་གང་མ་ཚོ་ལ་དེ་འོ་དེ་བསགས་པར་བྱེད་པ་པོ་དེ་ལུས་ངག་ཡིད་གསུམ་འོ་དེ་ཡིན། ཡིད་ཀྱི་གནོད་བགྱིས་གང་ལགས་པ། བྱས་ཙང་སོ་སོ་གི་དེ་ལུས་ངག་ཡིད་གསུམ་གྱི་གནོད་པ། ད་ང་ཚོ་ག་རེ་རེད་ཟེར་དུས་ནི་སྡིག་པ་བསགས་དེ་འདྲ་བྱས་པ་ཡིན་ན་དེ་ལས་སོ་སོ་ལ་གནོད་པ། རང་ཉིད་ལ་ཡང་གནོད་པ་ཐེབས་དགོས་རེད། གཞན་དག་ལ་ཡང་གནོད་པ་ཐེབས། རང་ཉིད་ལ་གནོད་པ་ཐེབས་སྟངས་ག་རེ་རེད་ཟེར་ན་སོ་སོ་ལས་དེ་བསགས་པ་ལ་བརྟེན་ནས་དེའི་གི་རྣམ་སྨིན་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་མྱོང་དགོས་སོང་ཙང་སོ་སོ་ལ་གནོད་པ་འོ་དེ་ནི་ཡོང་གི་ཡོད་རེད་བ། བྱས་ཙང་གནོད་བགྱིས་གང་ལགས་པ་ཟེར། གནོད་པ་འདི་ནི་སོ་སོ་ལ་ཡང་སྡུག་བསྔལ་དང་གནོད་པ་དང་དཀའ་ངལ་དང་རྙོག་དྲ་ཡོང་ཡ་གི་ལས་གང་བགྱིས་པ་ཟེར་དེ་གང་བྱས་པའི་དོན་དག་རེད། བགྱིས་པ་དང་བྱས་པ། གང་ གང་ག་འདྲ་ཞིག་བྱས་ཡོད་པ་ཡིན་ན་གང་ལགས་པ་དེ་དག་ཐམས་ཅད་ཀྱང་ད་སོ་སོའི་ངོས་ནས་འགྱོད་སེམས་དྲག་པོའི་སྒོ་ནས་ཨ་ནི་དེ་ནས་དག་ཐབས་བྱེད་ཀྱི་ཡིན། བཤགས་པ་བྱེད་ཀྱི་ཡིན་ཟེར། འོ་ད་དེ་ཡུལ་ཁྱད་པར་ཅན་ལ། འོ་དེ་འདྲ་ཞིག་ད་དེའི་འོག་ཏུ་ལ་ས་བཅད་བཞི་པ་དང་། མི་འདོད་པའི་འབྲས་བུ་ལ་བསམས་ཏེ་འགྱོད་པས་བཤགས་པ་བྱས་ཙང་ཡང་། སྡིག་པ་བསགས་པ་ཡིན་ན་དེའི་གི་འབྲས་བུ་དེ་ལ་སྡུག་བསྔལ་ཡོད་རེད་བ། སྡུག་བསྔལ་དེ་ང་ཚོས་འདོད་ཀྱི་ཡོད་མ་རེད་བ། བྱས་ཙང་། མི་དགེ་བ་བསགས་པ་ཡིན་ན་མི་དགེ་བའི་འབྲས་བུ་ལ་ག་རེ་ཡོད་རེད། མི་དགེ་བའི་རྣམ་སྨིན་ལ་སྡུག་བསྔལ་ཡོད་རེད། སྡུག་བསྔལ་དེ་ང་ཚོ་གི་འདོད་བྱ་རེད་པས་འདོད་བྱ་མ་རེད་ཟེར་ན་ང་ཚོ་ཁྱོན་ནས་འདོད་ཀྱི་ཡོད་མ་རེད་བ། བྱས་ཙང་འོ་དེ་ཡིན་དུས་གང་ལ་འབྲས་བུ་ཁོ་རང་ལ་འབྲས་བུ་རྣམ་སྨིན་ལ་བསམ་ནས་སོ་སོ་ཡང་འོ་དེའི་གི་རྒྱུ་སྡིག་པ་བྱས་པ་ལ་འགྱོད་སེམས་དྲག་པོ་བྱས་པ་དེ་ལ་འགྱོད་སེམས་དྲག་པོ་གི་ཐོག་ནས་བཤགས་སྡོམ་བྱས་པ་དེ་ལ་ཟེར་དགོས་རེད། འོ་དེ། ད་རྩ་ཚིག་དེ་ག་རེ་རེད་ཟེར་ན། ཉེས་པ་དུ་མའི་སྐྱོན་ཆགས་པས། འོ་དེ་རེད། ད་ཉེས་པ་དང་སྡུག་བསྔལ། འོ་དེ་དཀའ་ངལ། འོ་དེ་ཚོ་ཚང་མ་འོ་དེ་ནི་སྐྱོན་ཆགས་པའི་ཟེར་ཏེ། འོ་དེ་ནི་སྐྱོན་ཆགས་པའི་སྐྱོན། འོ་དེ་ནི་རྐྱེན་ངན་གི་ག་རེ་ཟེར་དེ་གང་ལ་དེ་ག་རེ་རེད་ཟེར་ཏེ་སྡིག་པའི་ལས་དེ་རེད། ཉེས་པ་དུ་མའི་སྐྱོན་ཆགས་པའི་སྡིག་ཅན་ཟེར། འོ་དེ་ཉེས་པ་དུ་མའི་དུ་མ། ཉེས་པ་དུ་མ་ཟེར་དེ་མང་པོ་ཟེར་དགོས་རེད། ཉེས་པ་ཟེར་དེ་སྡུག་བསྔལ། དཀའ་ངལ། སྐྱོན། དེ་ཚོ་ཚང་མ་དེ་གང་བྱུང་ས་དེ་ཨ་ནི་དེ་ནི་སྐྱོན་ཆགས་པའི་ཟེར་དེ་གང་ལ་ད་ཁོ་དེ་ནི་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ། འོ་དེ་ནི་མི་དགེ་བ་བྱེད་མཁན་གྱི་ང་རང་ཟེར་དེ་སྡིག་ཅན་ཟེར་དེ། སྡིག་ཅན་ཟེར་དེ་སོ་སོ་སྡིག་པ་ཅན། འོ་སྡིག་པ་ཡོད་ས། ལག་པ་ཅན་ཟེར་དེ་ལག་པ་ཡོད་ས་དེ་ལ་ཟེར་དགོས་རེད། སྡིག་ཅན་ཟེར་དེ་གང་ལ་སྡིག་པ་འོ་དེ་ནི་ཡོད་ས་གང་ཟག་དེ། སྡིག་པ་བསགས་དེ་ཉིད་གང་ཟག་ང་ནང་བཞིན་དེ་དེ་ཟེར་དགོས་རེད། སྡིག་ཅན། བདག་གིས་སྡིག་པ་གང་། འོ་དེ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་ག་འདྲ་ཅིག་བསགས་ཡོད་པ་ཡིན་ན། ཤིན་ཏུ་མི་བཟད་བགྱིས་པ་དེ། ད་ཤིན་ཏུ་མི་བཟད་པ་སྡིག་པ་དེ་དང་དེ་བྱས་པ་ཡིན་ན་དེའི་གི་རྣམ་སྨིན་དེ་སྡུག་བསྔལ་མི་བཟད་པ་དཔེ་བཟོད་མི་ཐུབ་པའི་སྡུག་བསྔལ་ཅིག་མྱོང་གི་ཡོད་རེད། འོ་ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། འོ་ད་དེ་འདྲའི་གི་སྡིག་པ་སྟོབས་ཆེན་པོ་རྣམ་སྨིན་སྡུག་བསྔལ་ཤུགས་ཆེན་པོ་མྱོང་ཡག་གི་ལས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ་དེ། ཐམས་ཅད་ཟེར་དེ་གང་ལ་དེ་ནི་ཚང་མ་ཐམས་ཅད་དེ། འདྲེན་པ་སངས་རྒྱས་དང་ཨ་ནི་སོ་སོ་གི་བླ་མ་དང་དཀོན་མཆོག་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པའི་འོ་མདུན་ལ་ཡང་སོ་སོ་གི་ངེས་པར་དུ་འགྱོད་སེམས་དྲག་པོ་གི་ཐོག་ནས་བཤགས་པ་བྱེད་ཀྱི་ཡིན། འདྲེན་པ་རྣམས་ལ་བཤགས། འོ་དེ་ཡག་པོ་འདུག་ཨ། བྱས་ཙང་ངེས་པར་དུ་འགྱོད་སེམས་དགོས་དགོས་རེད་མ་གཏོགས་སྡིག་པ་བཤགས་པའི་སྐབས་ལ་ཡང་འགྱོད་སེམས་མེད་པ་ཡིན་ན། འོ་དེ་ནི་འགྱོད་པ་མེད་ན་བཤགས་པས་མི་དག་པས། འོ་འགྱོད་པ་མེད་ན་སྡིག་པ་འོ་ད་ག་ཙམ་མཐོལ་ལོ་བཤགས་མཐོལ་ལོ་བཤགས་ཚིག་ཙམ་ཁ་ཙམ་གི་སྡིག་པ་དག་གི་མ་རེད། འོ་སེམས་གཏིང་ནས་འགྱོད་སེམས་དགོས་ཀྱི་ཡོད་རེད། འོ་དེ་རེད་ད། ད་གཉིས་པ་དེ། འདི་ས་བཅད་གཉིས་པ་ཞིག་གི་སྒོ་ལ་སླེབས་འདུག་ད་དེ་གར་སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས། དེ་ནི་འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་བ། ད་གལ་སྲིད་ཉི་མའི་སོ་སོ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལུས་ངག་ཡིད་གསུམ་གྱི་སྡིག་པ་སྣ་མ་སྣ་ཚོགས་སུ་བྱས། ད་ད་འདྲའི་གི་གནས་སྐབས་དེ་ལ་ཡང་སོ་སོ་དེ་བཤགས་སྡོམ་བྱེད་ཡག་གི་གོ་སྐབས་དང་མཐུན་རྐྱེན་ཚང་མ་དང་ཚང་བའི་གནས་སྐབས་དེ་ལ། སོ་སོ་གི་བཤགས་སྡོམ་མ་བྱས་པ་བྱས་ནས་ད་འདི་ནི་ང་ཚོ་ཅིག་ཤི་ཤོར་སོང་པ་ཡིན་ན་སྡིག་པ་དང་བཅས་བཞིན་དུ་སྡིག་པ་དང་བཤགས་སྡོམ་མ་བྱས་ནས་སོ་སོ་གི་རྒྱུད་ལ་སྡིག་པ་དེ་ཚོ་ཡོད་བཞིན་དུ་སོ་སོ་དེ་གལ་སྲིད་ཉི་མའི་ཤི་སོང་པ་ཡིན་ན། ད་ཧ་ཅང་གི་དཔེ་དེ་ནི་འོ་དེ་ནི་ཞེད་སྣང་ཆེན་པོ་རེད། སྡིག་པ་དང་བཅས་བཞིན་དུ་ཟེར་དུས་གང་འོ་སོ་སོ་སྡིག་པ་ཁྱོན་ནས་བཤགས་སྡོམ་མ་བྱས་ནས་གང་ཡོད་པ་ད་ག་རང་དུ་ཁྱེར་ནས་འོ་དེ་ནི་སོ་སོ་འཆི་འགྲོ་བ་ཡིན་ན་ད་ཧ་ཅང་གི་ཞེད་སྣང་ཚ་བོ་རེད། ཞེད་སྣང་ཚ་བོ་ཡིན་པ་ག་རེ་རེད། དེའི་གི་རྣམ་སྨིན་འདི་ནམ་ཞིག་གི་ཚེ་ན་ངེས་པར་དུ་མྱོང་དགོས་ཀྱི་ཡོད་སོང་ཙང་བྱས་ཙང་ང་ཚོ་སྡུག་བསྔལ་དང་དཀའ་ངལ་ལ་ནི་འཇིགས་ཀྱི་ཡོད་རེད་བ། ཡིན་ན་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་ཀྱི་རེད་ཟེར་དུས་གང་ལ་དེ་ཁག་པོ་འདྲ་བོ་བཟོ་བསྡད་ཡོད་རེད། ད་དེ་དེ་རེད། འོ་དེ། འོ་དེ་རེད་ད། འཇིགས་ནས་ཟེར་བ་དེ་དེ། ད་དེ་ཤི་སོང་ན་ད་ལ་དཔེ་བསགས་ཀྱི་འདུག་ང་སྡིག་པ་དང་བཅས་བཞིན་དུ་སྡིག་པ་དེ་ཚོ་ཅིག་བཤགས་སྡོམ་དུ་བྱེད་མ་ཐུབ་ན་ང་ཤི་སོང་ན་ད་དཔེ་བསགས་ཡ་རེད་བསམ་པ་འདྲ་བོ་དེ་འདྲའི་གི་འགྱོད་པ་ཤུགས་ཆེན་པོ་བསྒོམ་པའི་སྒོ་ནས་ཨ་ནི། དེ་ནས་དཀོན་མཆོག་ལ་ཡ་ད་སྐྱབས་འགྲོ་དང་དེ་འདྲ་བྱེད་དགོས་དགོས་རེད། ངེས་པར་དུ་དཀོན་མཆོག་ང་སྐྱབས་རོགས་གྱིས། ད་སྡིག་པ་དེ་བཤགས་པའི་ཐབས་ལམ་ང་ལ་བསྟན་རོགས་གྱིས། སྡིག་པ་དེ་དག་ཐབས་བྱེད་རོགས་གྱིས་ཟེར་རོགས་ཞིག་འོ་དེ་འདྲ་རེད། འདི། བདག་ནི་སྡིག་པ་མ་བྱང་བར། བདག་ནི་ཟེར་དེ་ངས། སྡིག་པ་མ་བྱང་བ་དེ་སྡིག་པ་དེ་ཁོ་མ་དག་པའམ་སྡིག་པ་བཤགས་མ་ཐུབ་པ་བྱས་ནས་ མ་བྱང་བ། བྱང་ཟེར་དུས་བྱང་ཟེར་ན་སྡིག་པ་དག་པ་རེད། མ་བྱང་བ་ཟེར་ན་སྡིག་པ་མ་དག་པ། སྡིག་པ་མ་དག་པའམ་སྡིག་པ་བཤགས་པ་མ་བྱས་པའི་འོ་དེ་ཐོག་ནས་མ་བྱང་བར། སྔོན་དུ་གོམས་པར། སྔོན་དུ་སྡིག་པ་དེ་ཚོ་བཤགས་སྡོམ་མ་བྱས་པའི་དེའི་སྔོན་ལ་གོམས་པ་དེ་ཤེས་པའི་དོན་དག་རེད། གོམས། གོམས། དེ་ནང་ལ་གོམས་འགྲོ་གི་རེད་འདུག་འོ་དེ་ཤེས་པའི་དོན་དག་རེད། སྡིག་པ་དེ་ཚོ་ཚང་མ་དེ་བཤགས་སྡོམ་མ་བྱས་པའི་དེ་བཤགས་སྡོམ་མ་བྱས་པའི་སྔོན་དུ་ལ་ང་ཤི་སོང་པ་ཡིན་ན། སྔོན་དུ་གོམས་པར་འགྱུར་དུ་མཆིས། ད་སྡིག་པ་ང་ཚོ་ངེས་པར་དུ་ད་ལྟ་ནས་སོ་སོ་གི་སྡིག་པ་དེ་བཤགས་པའི་ཐབས་ལམ་ལ་འབད་དགོས་རེད་མ་གཏོགས་སྡིག་པ་མ་བཤགས་པའི་སྔོན་ལ་ཡ། ཤི་བ་སྲིད་ཀྱི་རེད། འགྱུར་དུ་མཆིས། འོ་དེ། སྡིག་པ་བཤགས་སྡོམ་མ་བྱས་པའི་སྡིག་པ་མ་དག་པའི་སྔོན་ལ་ཡང་ཤི་བ་ཡོང་གི་རེད་ཟེར་ཡག་གི་དོན་དག་དང་། འགྱུར་དུ་མཆིས་ཟེར་དང་། འགྱུར་དུ་མཆིས་ཟེར་ཏེ། འོ་དེ་ནི་སྡིག་པ་བཤགས་སྡོམ་མ་བྱས་པའི་སྔ་རོལ་དུ་སོ་སོ་གི་ཤི་ནས་སྐྱེ་བ་ཕྱི་མ་ལ་འགྲོ་བ་མཆིས། ཇི་ལྟར་འདི་ལས་ངེས་ཐར་བར། ད་ཇི་ལྟར། ད་ཐབས་ཤེས་ག་འདྲས་སུ་བྱས་ནས། འདི་ག་རེ་རེད། འདི་ནི། ག་རེ་རེད་ཟེར། ངན་འགྲོ་སྐྱེ་བའི་གི་ད་དཔེ་རྒྱུ་མང་པོ་ཅིག་བསགས་བསྡད་ཡོད་ར། འོ་ད་དེ་འདྲ་གི་རྒྱུ་སྡིག་པ་མི་དགེ་བ་དེ་ཚོ་ལས་ད་ག་འདྲ་བྱས་ནས་ང་ཐར་ཐབས་བྱེད་དགོས་འདུག་ཟེར། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། བྱས་ཙང་ངེས་པར་དུ་དཔེ་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ད་འདི་ལས་ག་འདྲ་བྱས་ནས་ང་འདི་ནས་ཐར་ཐབས་འདྲ་བོ་དེ་ག་འདྲ་ཅིག་ཡོད་རེད། འོ་དེ་མགྱོགས་པོ་མྱུར་པོ་ང་ལ་ད་ལྟ་རང་དཔེ་དེ་གི་ཐབས་ལམ་དེ་ཚོ་ཅིག་གསུང་རོགས་གྱིས། དེ་ལས་ང་ངེས་པར་དུ་སྐྱབས་རོགས་གྱིས། སྐྱབས་ཐབས་དེ་དཀོན་མཆོག་ང་ཚོ་འོ་དེ་ནས་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་ལས་སྐྱབས་ཐབས་དེ་ག་རེ། སྡུག་བསྔལ་གྱི་རྒྱུ་སྤང་ལུགས་སྤང་སྟངས་ཀྱི་རྣམ་གཞག་དེ་ང་ཚོ་ལ་མ་གསུང་སྟངས་ད་ག་རང་དེ་རེད་མ་གཏོགས། དེ་ལས་གཞན་པ་གི་སངས་རྒྱས་ང་ཚོ་གི་དེ་ནས་སྡིག་པ་དེ་མ་ཆུ་གིས་འཁྲུ་ཡ་ཡོད་མ་རེད། འོ་དེ་ནས་གསུངས་ཚར་རེད་བ་ད། རེད་བ་ཡ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འོ་དེ་རེད། ད་དེ་ནི་ག་རེ་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་འགྲོ་བ་སེམས་ཅན་གྱི། འོ་དེ་ནི་སྡིག་པའི་ལས་དེ་ཚོ་ཁྲུས་འདྲ་བོ་དེ་འདྲ་བྱས་ནས་བྱིན་གྱིས་བརླབས་ནས་མར་དག་ཐབས་བྱེད་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སྡིག་པའི་འབྲས་བུ་རྣམ་སྨིན་གྱི་སྡུག་བསྔལ་དེ་ཚོ་ཕར་ཕྱོགས་ཚེར་མ་བཏོན་པ་ནང་བཞིན། ཡང་ན་ང་ཚོ་གཤག་བཅོས་བྱས་པ་ནང་བཞིན་བྱས་ནས་ཚུར་སྡུག་བསྔལ་དེ་ཚོ་ཚུར་ཕྱག་གིས་ཚུར་ལེན་ཡ་དེ་འདྲ་ཡོད་རེད་པས་ཟེར། སངས་རྒྱས་ཀྱི་ཅིག་ཁོ་ནུས་མཐུ་གི་ཐོག་ནས་ཚུར་ཅིག་ལེན་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར། དེ་ཡ་རྩ་བ་ཉིད་ནས་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། གཉིས་རེད་སོང་། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་སངས་རྒྱས་ཁོ་རང་གི་ཐུགས་ཀྱི་ཨ་ནི་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན། ད་ཁོ་རང་གི་ཐུགས་རྒྱུད་ཀྱི་ཟག་མེད་ཀྱི་བདེ་བ་དེ་ཚོ་ཚང་མ་ད་སེམས་ཅན་དེ་ཚོ་ལ་ཕར་བགོ་བཤའ་བརྒྱབ་ནས། ཡ་ཁྱེད་རང་ལ་སྙིང་རྗེ་ཆེན་པོ་ཅིག་སྤྲད་ཡོང་། ཡ་ཁྱེད་རང་ལ་བྱང་ཆུབ་ཀྱི་སེམས་ཅིག་སྤྲད་ཡོང་། ཡ་ཁྱེད་རང་ལ་ཡ་དེ་ཟག་མེད་ཀྱི་བདེ་བ་ཅིག་སྤྲད་ཡོང་། ཡ་ཁྱེད་རང་ལ་ནུས་པ་འདི་སྤྲད་ཡོང་ཟེར་ནས་ཕར་དེ་འདྲའི་ང་ཚོ་ཅ་ལག་བགོ་བཤའ་བརྒྱབ་པ་ནང་བཞིན་བྱས་ནས་ཕར་དེ་འདྲའི་གི་ཁོ་མར་གསོལ་རས་འདྲ་བོ་དེ་འདྲ་གནང་ཡ་ཡོད་རེད་པས་ཟེར། དེ་འདྲའི་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན། དེ་ནི་སངས་རྒྱས་དེ་ཚོ་སེམས་ཅན་གྱི་དོན་ལ་སངས་རྒྱས་མ་རེད་པས། སེམས་ཅན་དེ་ཚོ་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་སངས་རྒྱས་མ་རེད་པས། ཁོ་ཚོ་བྱང་ཆུབ་ཏུ་སེམས་བསྐྱེད་པ་མ་རེད་པས། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་བསྐྱེད། འོ་དེ་ནི་ཡ་ཚོགས་ལམ། བྱང་སེམས་ཀྱི་ཚོགས་ལམ་སྦྱོར་ལམ་ནས་ཡ་མངོན་པར་རྫོགས་པར་སངས་རྒྱས་ཡ། སེམས་ཅན་སྡུག་བསྔལ་ལས་བསྐྱབ་ཐུབ་པའི་ཆེད་དུ་མ་རེད་པས། བསྐྱབ་པའི་ཆེད་དུ་མ་རེད་པས། ཁོ་ཐེག་ཆེན་སེམས་བསྐྱེད་ཁོ་རང་གི་ཨ་ནི་ཆེད་དུ་བྱ་བའི་དམིགས་པ་ཁོ་རང་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་ཟེར་འདུག་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ་ང་སངས་རྒྱས་ཀྱི་ཡིན། སངས་རྒྱས་ནས་ངས་སེམས་ཅན་སྡུག་བསྔལ་གྱི་གནས་ལས་སྐྱབས་ཀྱི་ཡིན་ཟེར་ནས་ཁྱེད་རང་གི་དམ་བཅའམ་སྨོན་ལམ་དང་འབད་པ་དང་བརྩོན་པ་ཐམས་ཅད་དེ་གི་ཆེད་དུ་བྱས་རེད་བ་ཟེར། དེ་བྱས་པ་ཡིན་ན་ད་དེ་འདྲ་གི་སྐྱབས་ཐབས་མེད་རེད་ཟེར་ན་ད་ག་རེ་ལབ་དགོས་རེད་ཟེར། འོ་དེ་འདྲ་ལབ་པ་ཡིན་ན་ད་སངས་རྒྱས་ལ་སེམས་ཅན་སྡུག་བསྔལ་ལས་སྐྱབས་ཐབས་ཡོད་མ་རེད་པས་ཟེར་ན། ད་སྐྱབས་ཐབས་གཅིག་ཡོད། ཐབས་ལམ་གཅིག་ཡོད་རེད་ཟེར། འོ་དེ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན། ད་སྐྱབས་ཐབས་གཅིག་ཡོད་པ་ད་ག་རེ་རེད། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་ཟེར་བ་ད་དེ་རེད་ད། བྱས་ཙང་ག་རེ་རེད་ཟེར། སྡུག་བསྔལ་དེ་ཚོ་མེད་པ་བཟོ་ལུགས་བཟོ་སྟངས་ཀྱི་ཐབས་ལམ། སངས་རྒྱས་ཀྱི་ཆོས་འགོག་བདེན་དང་ལམ་བདེན་གྱིས་མཚོན་པའི་ད་དེ་བླང་དོར་གྱི་རྣམ་གཞག་དེ་སྟོན་པ་ལ་བརྟེན་ནས། བདེན་བཞི་གི་འོ་དེ་ནི་རྣམ་གཞག་སྟོན་པ་ལ་བརྟེན་ནས་ད་སེམས་ཅན་སྡུག་བསྔལ་ལས་སྐྱབས། ཁོ་ཅིག་སྐྱབས་སྟངས་དེ་ཐབས་ལམ་དེ་འདྲ་ཅིག་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ནི་ཐབས་ལམ་བསྟན་གྱི་ཡོད་རེད། ཐབས་ལམ་དེ་དེ་འདྲ་ཅིག་གི་ཐོག་ནས་སེམས་ཅན་སྡུག་བསྔལ་ལས་སྐྱབས་སྟངས་དེ་རེད་མ་གཏོགས། དེ་ལས་གཞན་པ་སངས་རྒྱས་ལ་ཡང་གལ་ཁུ་ཞིག་བ་བྱེད་ཡ་ཡོད་མ་རེད། བྱིན་གྱིས་འགྲོ་བ་ཅིག་ལབ་ནས་སེམས་ཅན་གྱི་སྡུག་བསྔལ་དེ་ཚོ་ཚང་མ་མེད་པ་བཟོ་ཡ་ཡོད་པ་ཡིན་ན་སྔ་མ་ནས་བཟོ་ཚར་རེད། ད་ལྟ་གནས་སྐབས་ལ་ང་ཚོ་ལ་སྡུག་བསྔལ་ཁྱོན་ནས་ཡོད་མ་རེད། ག་རེ་རེད་ཟེར་དུས་གང་ད་འདས་པའི་སངས་རྒྱས་མང་པོ་ཕེབས་ཚར་རེད་བ། སངས་རྒྱས་ཚང་མ་ལ་སེམས་ཅན་ལ་དེ་ནི་བརྩེ་བ་ཡོད་པ་གཅིག་པ་གཅིག་རྐྱང་རེད། ཁ་སང་ནས་ཟེར་བ་སངས་རྒྱས་ཚང་མ་དང་བརྩེ་བའི་གཞན་དབང་དུ་གྱུར་པ་རེད། ཡིན་ན་ཡང་ཁོ་བརྩེ་བའི་གཞན་དབང་དུ་གྱུར་པ་ཡིན་ན་ཡང་། སེམས་ཅན་སྡུག་བསྔལ་ལས་སྐྱབས་སྟངས་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་བདེན་པ་བཞི་ནི་སྟོན་མཛད་པའོ། བདེན་བཞི་གི་རྣམ་གཞག་སྟོན་པའི་ཐོག་ནས་འོ་སེམས་ཅན་སྡུག་བསྔལ་ལས་སྐྱབས་ཐབས་དེ་དེ་ག་རང་རེད་མ་གཏོགས་དེ་ལས་གཞན་པ་ཡོད་མ་རེད། འོ་ད་འདིའི་ནང་ལས་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར་འོ་ད་དེ། ད་དེ་དངོས་གནས་དྲང་གནས་རེད། ང་ཚོས་སྡིག་པ་དང་ཇི་བཞིན་དུ་ཤེས་པ་ཡིན་ན། ད་ནམ་ཞིག་གི་ཚེ་ནས་སྡུག་བསྔལ་མྱོང་བ་གང་མི་འདོད་པའི་སྡུག་བསྔལ་དེ་མྱོང་བ་མ་གཏོགས་ཡོད་མ་རེད་ད། ད་སྡུག་བསྔལ་དེ་སོ་སོ་གི་མཉམ་དུ་ཁྱེར་སྙིང་བྲོ་གི་མེད་པ་ཡིན་ན། ད་ལྟ་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་ཅིག་ཡང་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་ཡང་མཇལ་ཡོད་པའི་སྐབས་དང་། འོ་དེ་ནི་ཆོས་སྒྲུབ་པའི་ཟླ་གྲོགས་ཡང་མང་པོ་ཅིག་དེ་ནི་འཕྲད་ཡོད་པའི་སྐབས་ལ། ད་སོ་སོ་གི་དག་ཐབས་དེ་བྱེད་དགོས་ཀྱི་ཡོད་རེད། བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། འོ་དེ་མ་གཏོགས་ཨོ་ང་སྡིག་པ་དེ་ཚོ་ཁྱེར་སྙིང་བྲོ་གི་མི་འདུག་འོ་དེ་འདྲའི་ལམ་ནས་ཁྱེར་སྙིང་བྲོ་གི་མེད་པ་ཙམ་གྱིས་སྡིག་པ་དེ་དེ་ལྷག་འགྲོ་གི་མ་རེད། ཡང་ན་ཅ་ལག་འདྲ་བོ་ཡིན་པ་ན་ང་དེ་ཁྱེར་ཐུབ་གི་མི་འདུག་དེ་བཞག་གི་ཡིན་ཟེར་ནས་ཁོ་བཞག་ནས་འགྲོ་ཡ་ཅིག་ཡོད་རེད་བ། ཁོ་སྡིག་པ་དང་གནས་སྐབས་ང་ཚོའི་སེམས་རྒྱུད་དེ་དང་ཁོ་ཁ་བྲལ་ཐབས་མེད་པ་ཅིག་གནས་སྐབས་རེད། ད་གནས་སྐབས་སེམས་རྒྱུད་དང་ཁ་བྲལ་ཐབས་མེད་པ་ཅིག་ཡིན་སོང་ཙང་། ཁོ་ག་རེ་རེད་ཟེར་དུས་ཁོ་སོ་སོ་གི་སེམས་རྒྱུད་དེ་ག་བར་འགྲོ་ན་དེ་དང་མཉམ་དུ་འགྲོ་གི་རེད། དཔེར་ན་གནས་སྐབས་ཀྱི་ཐོག་ནས་ང་ཚོ་ལུས་པོ་དེ་ལུས་པོ་གི་གྲིབ་མ་ནང་བཞིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་ན་རྣམ་པ་ཐམས་ཅད་དུ་ཁོ་སེམས་རྒྱུད་དང་ཁ་བྲལ་ཐབས་མེད་པ་ཅིག་རེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། དཔེར་ན་ང་ཚོ་ད་དཔེ་ཅིག་བཞག་པ་ཡིན་ན། ད་ལྟ་འདི་གོས་ལོག་དེ། ད་ལྟ་ངས་འདི་གོས་ལོག་དེ་ལ་དེ་ནི་དཔེ་ཐིག་ལེ་དང་དྲེག་པ་མང་པོ་ཅིག་གོས་ཡོད་པ་ཡིན་ན། ད་ངས་འདི་གོས་ལོག་དེ། ངས་གོས་ལོག་དེ་འཁྱེར་གི་ཡིན། དེ་ལ་གོས་པའི་དྲེག་པ་དེ་འཁྱེར་གི་མེད་ལབ་པ་ཡིན་ན། ད་འཁྱེར་གི་མེད་ལབ་ཙམ་གྱིས་དྲེག་པ་དེ་དེ་ཕར་འདི་རུ་བཀོག་ནས་ཕར་གཡུག་ཡ་ཡ་མི་འདུག་ཨ། དེ། འོ་ནས་གོས་ལོག་དེ་འཁྱེར་གི་ཡིན། དྲེག་པ་འཁྱེར་གི་མེད་ཟེར་ན། ད་ཁྱེད་རང་ག་རེ་བྱེད་དགོས་རེད་ཟེར། འདི་གོས་ལོག་དེ་དེ་དྲེག་པ་མེད་པ་གི་ཐབས་ཤེས་བསྟེན་དགོས། ད་འདི་གི་ལ་ཡ་དེ་ནི་ཁོ་དེ་ཁོ་ག་རེ་ཟ། གོས་ལོག་གི་དེ་ནི་དྲི་མ་མེད་པ་གི་ཐབས་ལམ་དེ་བསྟེན་པ་ལ་ག་རེ་བྱེད་དགོས་རེད་ཟེར། ད་དེ་ཆུ་ལ་འཁྲུ་དགོས་རེད་དེ། བྱས་ཙང་ཁོ་ཆུ་ལ་འཁྲུ་ནས་དེ་ནི་ཁོ་ག་རེ་ཟ། འདི་གི་ནང་ནས་དྲི་མ་དེ་ཁྱོན་ནས་མེད་པ་བཟོས་བཞག་པ་ཡིན་ན། དེ་ནི་སོ་སོ་གོས་ལོག་གཙང་མ་གཙང་རྐྱང་འཁྱེར་ནས་འགྲོ་ཆོག་གི་རེད་བ། མ་གཏོགས་འདི་ལ་དྲི་མ་མང་པོ་ཅིག་གོས་ཡོད་པ་ཅིག་ཐིག་ལེ་དང་པ་འདྲ་མ་འདྲ་མང་པོ་ཅིག་གོས་ཡོད་པ་ཅིག་ད་ང་འདི་དཔེ་དེ་ནི་ཐིག་ལེ་དང་འདི་གི་དྲི་མ་དེ་འཁྱེར་སྙིང་བྲོ་གི་མི་འདུག་ཡིན་ན་དུག་ལོག་ནི་ངས་འཁྱེར་དགོས་ཀྱི་འདུག་ཡིན་ན་དྲི་མ་དེ་འཁྱེར་སྙིང་བྲོ་གི་མི་འདུག་ལབ་ནས་དེ་ཁྱོན་ནས་མ་ག་རེ་ཟ། དྲི་མ་མེད་པ་བཟོ་བའི་ཐབས་ལམ་ལ་ཁྱོན་ནས་བསམ་བློ་མ་བཏང་ནས། འོ་དེ་འདྲའི་འདྲ་བོ་ཅིག་ནས་བསྡད་བསྡད་པ་ཡིན་ན་དེ་ཕན་ཐོགས་ཡོད་མ་རེད་བ། འོ་བྱས་ཙང་། དེ་ཡིན་དུས་སྒང་ལ་ཡང་ད་ག་རེ་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་གོས་ལོག་དང་གོས་ལོག་གི་དྲི་མ་ནང་བཞིན། ད་ལྟ་འདི་ངའི་གཟན་འདི་དང་གཟན་ལ་གོས་པའི་དྲེག་པ། འོ་དེ་ནི་དྲི་མ། འོ་དེ་ཁོ་དེ་གཟན་འདི་ཆུ་འཁྲུ་མ་བཏང་བར་དུ་དྲི་མ་དེ་དང་ཕར་བྲལ་ཐབས་མ་བྱས་པ་དང་གཟན་འདི་དང་ཁོ་མཉམ་དུ་ག་དུས་ཡིན་ན་ཁོ་བསྡད་གི་རེད་དེ། འོ་དེ་ནི་གཟན་འདི་དང་ཁོ་ཁ་བྲལ་ཐབས་མེད་པ་ཅིག་ཡང་མ་རེད་དེ། ཡིན་ན་ཡང་དེ་བྲལ་བའི་ཐབས་ཤེས་མ་བྱས་པ་ཡིན་ན། ཁོ་གཟན་འདི་ཇི་སྲིད་ཡོད་པ་དེ་སྲིད་དུ་དེ་ནི་ཁོ་དྲི་མ་དེ་ཡང་མཉམ་དུ་བསྡད་བསྡད་གི་རེད་བ། འོ་དེ། ད་དེ་ནི་ཡང་དང་འདི་ངའི་གཟན་འདི་དེ་ནི་ཁོ་འཁྲུ་དགོས་འདུག་གཙང་མ་འཁྲུ་དགོས་འདུག་ཟེར། ད་འཁྲུ་ཡག་གི་ཆ་རྐྱེན་འདི་ག་རེ་དགོས་འདུག་ད་དེ་ང་ཚོ་བསམ་བློ་བཏང་དགོས་ད། འཁྲུ་ཡག་གི་ཆ་རྐྱེན་འདི་ག་རེ་དགོས་ཀྱི་རེད། ཆུ་མེད་དུ་མི་རུང་བ་རེད་བ། ཆུ་དགོས་ཀྱི་རེད། ཡང་འདི་གོས་ལོག་དེ་འཁྲུ་ས་གི་སྣོད་ཆས་དགོས་ཀྱི་རེད། ང་ཚོ་ཡིན་ན་ཟོ་བ་ཟེར་གི་རེད། ཨ་ནི་འགྱིག་གི་ཟོ་བ་ཡིན་ན་འགྲིག་གི་རེད། དེ་ནི་ག་རེ་ཡིན་ན་དེ་ནི་ཟོ་བ་དེ་འདྲ་ཅིག་ཡ་དགོས། ཁོ་འཁྲུ་ས་གི་སྣོད་ཆས་ཅིག་ཡ་དགོས་ཀྱི་རེད་བ། དེ་རེད། ད་དེ་གཉིས་དུ་འཛོམས་པ་ཡིན་ན་ཏན་ཏན་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། དེ་ཡང་དེ་དག་པར་བྱེད་པའི་དག་རྫས་ཅིག་ཡ་དགོས་ཀྱི་འདུག་ཨ། འོ་དེ་རེད། ད་དེ་ཚོ་ཚང་མ་དེ་ཚང་སོང་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ། ཡང་དེ་འཁྲུ་མཁན་སོ་སོ་གི་དེ་ནི་ངེས་པར་དུ་འོ་དེ་འཁྲུ་ཆས་ཏག་ཏག་འཁྲུ་ཐུབ་མཁན་གི་ཁོ་ལག་པ་དེ་ཁོ་ཐང་ཐང་ཅིག་ལག་པ་ནད་པ་འདྲ་བོ་དེ་ནི་མ་ཡིན་པ། ཁོ་ལག་པ་དང་མི་ཁོ་རང་འོ་དེ་ནི་འཁྲུ་མཁན་གི་འོ་དེ་ནི་མི་ཅིག་ཏག་ཏག་ཡོད་པ་ཡིན། དེ་ཚོ་ཚང་མ་དེ་ཁོ་གྲ་སྒྲིག་འདྲ་བོ་དེ་ཏག་ཏག་ཅིག་བྱས་བཞག་ཡོད་ན། ད་ཁོ་ཡང་དེ་ཁོ་གི་དྲི་མ་དེ་ཕར་སེལ་ཡག་གི་ཅིག་རྒྱུ་ཚོགས་འདྲ་བོ་ཅིག་ག་ཆེ་ཚང་ཡོང་གི་རེད་བ། འོ་དེ། དེ་ང་ཚོ་ག་རེ་རེད། གཞུང་ཆེན་པོ་ལ་ཐོས་བསམ་དང་གཅིག་པ་རེད་བསམ་གི་འདུག་ད་དེ་ང་རང་ད་ག་ཚོད་དེ་བསམ་བློ་བཏང་ནས། ཐོས་བསམ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་དེ་འདྲ་བྱས་ནས་ང་ཚོ་གོས་ལོག་ཅིག་སོ་སོ་གི་དྲི་མ་འཁྲུ་དགོས་ཀྱི་ཡོད་པ་ཡིན་ན། དེར་དྲེག་པ་དེ་འཁྲུ་དགོས་ཀྱི་ཡོད་པ་ཡིན་ན། སྔོན་ལ་ཡ་ཆུ་དང་དག་རྫས་དང་དེ་འཁྲུ་ས་གི་སྣོད་ཆས་དང་དེ་སྐམ་ས་གི་དེ་ནི་ཕར་ཕྱོགས་ཉི་མ་གི་འོག་ལ་སྐམ་ས་དང་དེ་ཚོ་ཚང་མ་གྲ་སྒྲིག་འདྲ་བོ་ཅིག་ཏག་ཏག་བྱེད་ཡ་དེ་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཐོས་བྱུང་གི་ཚད་འདྲ་བོ་དེ་ཅིག་འོ་ཆགས་ཀྱི་འདུག་བསམ་གྱི་འདུག་ ད་དེ་འདྲས་ཅིག་ཡོད་པ་ཙམ་གྱིས་འགྲིག་གི་མ་རེད། དེ་ཚོ་ཚང་མ་དེ་ཚུར་སྒྲིག་དགོས་ཀྱི་རེད་མ་གཏོགས་དེ་ཚོ་དེ་ཕྱོགས་སོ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 ་ལ་བཞག་བཞག་ན་ཙིག་གི་ཕན་གྱི་མ་རེད་བ། དེ་ཚོ་ཚང་མ་དེ་ཡང་སོ་སོ་ཚུར་འཁྱེར་ཡོང་ནས་ད་གི་འོ་སོ་སོ་གི་གྲ་སྒྲིག་བྱས་པ་ནང་བཞིན་དུ་ཚུར་འཁྱེར་ཡོང་ནས་མཉམ་དུ་བྱས་ནས་ཁོ་འདི་གོས་ལོག་དེ་ཡང་ཕར་ཞོག་དེ་ནས་སྣོད་ཆས་ཀྱི་ནང་ལ་མར་བླུགས། དེ་མཉམ་དུ་དག་རྫས་བླུགས། དེ་མཉམ་དུ་ཆུ་བླུགས། འོ་དེ་ཚོ་ཚང་མ་དེ་ཁོ་ཅིག་མཉམ་དུ་ཁོ་རྒྱུ་ཚོགས་ཚང་མ་དེ་ཡང་ཚུར་མཉམ་དུ་ཚུར་རུག་རུག་བྱས་ནས་ཁོ་འཁྲུ་ཆོག་ཆོག་བྱེད་ཡ་དེ་ལ་ཡང་དེ་ནི་བསམ་སྦྱོང་གི་ཚད་འགྲོ་གི་འདུག་འོ་དེ་ཁོ་གོས་ལོག་དེ་དཔེ་འཁྲུ་ཆོག་ཆོག་བྱས་ནས་འོ་དེ་ནི་བྱས་འོང་དེ་གང་ལ་ཁོ་བསམ་སྦྱོང་གི་ཚད་འགྲོ་གི་འདུག་ད་དེ་ཏག་ཏག་བྱས་ས་དེ་གང་ལ་དེ་ནི་ད་ཆུ་བླུགས་ནས་དེ་ནི་ཁོ་དེ་ནི་ཆུ་བླུགས་ཚང་མ་བཟོ་ས་དེ་དེ་ནི་ང་ཚོ་འཕུར་འཕུར་བཏང་ནས་འོ་དེ་ནི་དཔེ་ཡང་ཆུ་བརྗེ་པོ་ལོག་དེ་ནི་འཕུར་འཕུར་བཏང་ནས་དེ་ནི་ད་རྐང་པ་གི་འཕུར་འཕུར་བཏང་ནས་ལག་པ་གི་འཕུར་འཕུར་བཏང་ནས་སོ་སོ་ཕར་ཕྱོགས་དྲི་མ་དེ་དཔེ་མུ་མཐུད་ནས་ཕར་སེལ་ཡོང་དགོས་རེད་བ། འོ་དེ་སོང་དུས་གང་ལ་སོ་སོ་འབད་རྩོལ་བྱས་ཆུ་དང་དེ་དག་རྫས་དང་དེ་ཚོ་ཚང་མ་གི་ནུས་པ་ལ་བརྟེན་ནས་དེ་ནི་སོ་སོ་གི་གོས་ལོག་གི་དྲེག་པ་དེ་ཚོ་ཚང་མ་དེ་གཙང་མ་གཙང་རྐྱང་འོ་དེ་འདྲས་བྱས་ནས་ད་དེ་ག་ཚོད་སོ་སོ་གི་ཡག་པོ་དེ་ནི་འཕུར་བ་ཡིན་ཁོ་འཁྲུ་བ་ཡིན་ན་ཨ་ནི་གོས་ལོག་གི་དེ་དྲེག་པ་དེ་ཚོ་ཚང་མ་གཙང་མ་གཙང་རྐྱང་བཏང་འགྲོ་གི་འདུག་བྱས་ཙང་དེ་སྒོམ་བྱུང་གི་ཚད་འགྲོ་གི་འདུག་འོ་དེ་འདྲ་ཅིག་རེད། ང་ཚོ་ཐོས་བསམ་གྱི་གང་གཏན་ལ་འབེབས་པ་དེ་ད་ག་རང་བེད་སྤྱོད་བཏང་ནས་ད་གི་ང་ཚོ་གོས་ལོག་ཅིག་འཁྲུ་བ་ཡིན་ན་སྔོན་ལ་ཡང་རྒྱུ་ཚོགས་ག་རེ་དགོས་ཀྱི་ཡོད་པ་ད་ག་རང་དེ་བེད་སྤྱོད་བཏང་ནས་ཚུར་མཉམ་དུ་ཚོགས། མཉམ་དུ་ཚོགས་པའི་ད་ག་རང་གི་དེའི་སྒང་ནས་འབད་རྩོལ་བྱས་ནས་དེ་ནས་བས་འོ་དེ་འདྲ་བྱས་ནས་གོས་ལོག་གི་དྲི་མ་དེ་འཁྲུ་དགོས་འདུག་གོས་ལོག་གི་དྲི་མ་དེ་ཡང་ཁོ་ཡང་ནས་ཡང་ནས་ཁོ་འོ་དེ་འཕུར་འཕུར་བཏང་ནས་དེ་ནས་དྲི་མ་དེ་སེལ་དགོས་པ་ནང་བཞིན་ང་རང་ཚོ་གི་སེམས་རྒྱུད་ཀྱི་དྲི་མ་དག་སྟངས་དེ་ཡང་། སོ་སོ་གི་ཐོས་པ་ཐོས་པའི་དོན་བསམ། བསམ་པའི་དོན་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས་འོ་དེ་འདྲ་བྱེད་འོང་དུས་གང་ལ་སེམས་རྒྱུད་ཀྱི་དྲི་མ་དེ་ཏག་ཏག་ཅིག་ཁོ་སེམས་རྒྱུད་དང་ཁ་བྲལ་ཐུབ་དགོས་རེད། ད་གི་གོས་ལོག་དེ་ཆུ་ནང་ལ་དེ་ནས་ཡག་པོ་ཅིག་ཕར་སོ་སོ་གི་འཕུར་ནས་འོ་དེ་འདྲ་བྱེད་འོང་དུས་གང་ལ་དེ་ནས་གོས་ལོག་དང་དྲི་མ་གཉིས་དེ་ཏག་ཏག་ཁོ་སོ་སོ་བྱས་ནས་གོས་ལོག་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། དྲི་མ་དེ་ཚོ་ཁོ་འོ་དེ་ནས་དག་འགྲོ་གི་རེད་བ། འོ་ད་དེ་འདྲའི་དེ་ནང་བཞིན་རེད། བྱས་ཙང་ང་ཚོ་གི་སེམས་རྒྱུད་ཀྱི་དྲི་མ་དེ་དང་སེམས་གཉིས་པོ་དེ་གནས་སྐབས་ཁོ་རང་རྟེན་བརྟེན་པ་འདྲ་བོ་ཅིག་གི་འབྲེལ་བ་ཅིག་ཡོང་གི་ཡོད་རེད། འོ་དེ་འབྲེལ་བ་དེ་བྱེད་པ་ལ་ཡང་སོ་སོ་གི་ཆེད་དམིགས་ཀྱི་དེ་འབྲེལ་བ་དེ་བྱེད་དགོས་ཀྱི་རེད། ཁོ་གཉིས་ལོགས་སུ་ཕྱེ་དགོས་ཀྱི་ཡོད་རེད་མ་གཏོགས་སྨོན་ལམ་བརྒྱབ་པ་ཙམ་གྱིས་ཁོ་ལོགས་སུ་འགྲོ་ཡ་འགྲོ་གི་མ་རེད། ང་ཚོ་གོས་ལོག་འདྲ་བོ་ཡིན་པ་ཡིན་ན་ད་ངའི་གོས་ལོག་གི་དྲི་མ་ཚང་མ་དེ་འོ་དེ་ནི་དཔེ་མེད་པ་རེད་བ། ད་མེད་པ་རེད་དགོས་ཀྱི་འདུག་ཕར་ཕྱོགས་ཆུ་དང་དག་རྫས་དང་དེ་ཚོ་ཚང་མ་འདུག་ད་ངའི་གོས་ལོག་དང་དྲི་མ་དེ་ཚོ་ཚང་མ་དེ་མེད་པ་རེད་སོང་ན་བསམ་པ་འདྲ་བོ་དེ་བསམ་པ་ཙམ་གྱིས་ང་ཚོ་ཕན་ཐོགས་མི་འདུག་ཨ། དེ་གི་བསམ་བློ་ཅིག་ཡ་དགོས་ཀྱི་འདུག་གོས་ལོག་གི་དྲི་མ་དེ་ཚོ་ཡག་པོ་མི་འདུག་དྲི་མ་དེ་ཚོ་སེལ་དགོས་ཀྱི་འདུག་བསམ་པ་འདྲ་བོ་བསམ་བློ་དེ་ཡང་ངེས་པར་དུ་ཡོད་དགོས་ཀྱི་འདུག་དེ་བསམ་བློ་དེ་མེད་ན་ཁོ་འཁྲུ་ཡ་གི་འབད་རྩོལ་དེ་སླེབས་ཀྱི་མ་རེད་བ། འོ་དེ་བསམ་བློ་དེ་དགོས་འདུག་དེ་ནང་བཞིན་ང་ཚོ་སོ་སོ་གི་སེམས་རྒྱུད་ཀྱི་དྲི་མ་དེ་སྦྱང་དགོས་འདུག་བསམ་པའི་འདུན་པ་དང་འདོད་པ་དེ་ངེས་པར་ཤུགས་ཆེན་པོ་ཡོད་དགོས། དེ་ལ་བརྟེན་ནས་དེ་སྦྱང་བའི་བརྩོན་འགྲུས་དེ་སླེབས་དགོས་རེད་བ། འོ་དེ་འདྲ་ཅིག་རེད། འོ་ད་དེ་ཡང་རྣམ་པ་ཚོ་དཔེ་དེ་ཅིག་གསལ་བོ་འདྲ་བོ་ཅིག་ཆགས་ཡོད་ན་མེད་ན། འོ་ད་དེ་ང་རང་བསམ་བློ་དེ་འདྲ་ཅིག་བཏང་ཡོད་དེ་ཁ་ཐུག་དེ་ལ། འོ་དེ་འདྲ་རེད། བྱས་ཙང་། འོ་སེམས་རྒྱུད་དང་སེམས་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དང་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་ཚང་མ་ཡང་གོས་ལོག་དང་གོས་ལོག་གི་དྲི་མ་ནང་བཞིན་འདྲ་བོ་ཅིག་བསམ་བློ་བཏང་ན་འོ་འགྲིག་གི་ཡོད་རེད། ཨ་ནི་དེ་མར་དག་ཐབས་བྱེད་པའི་སྐབས་ལ་ཡིན་ན་གོས་ལོག་གི་དྲི་མ་འཁྲུ་བ་ནང་བཞིན་ཅིག་བསམ་བློ་བཏང་ན་འགྲིག་གི་ཡོད་རེད། དྲི་མ་རགས་པ་རགས་པ་དེ་ཚོ་ཁོ་འབད་རྩོལ་ཞེ་དྲག་ལ་གཏུག་མི་དགོས་ནས་ལམ་སང་དག་འགྲོ་གི་འདུག་ཨ། དྲི་མ་ཕྲ་མོ་ཕྲ་མོ་ཕྲ་མོ་དེ་ཚོ་དེ་ནི་འབད་རྩོལ་མང་པོ་བྱས་དག་རྫས་མང་པོ་བླུགས་ཆུ་མང་པོ་བརྒྱབ་ནས་འཁྲུ་ན་མ་གཏོགས་དག་ཐུབ་ཀྱི་མི་འདུག་ཨ། འོ་དེ་ནང་བཞིན་ང་རང་ཚོ་གི་ཡ་སེམས་རྒྱུད་ཀྱི་དྲི་མ་རགས་པ་རགས་པ་དེ་ཚོ་ལམ་སང་ཟེར་ན་མི་འདུག་ད་སོ་སོ་གི་གཉེན་པོ་བསྟེན་ནས་དེ་ནི་བྱས་ན་འོ་ལས་སླ་བོ་དེ་ནི་སྤང་ཐུབ་ཀྱི་ཡོད་རེད། ད་དེ་སེམས་རྒྱུད་ལ་ཞུགས་པའི་དྲི་མ་ཕྲ་མོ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 ་དེ་ཚོ་དེ་ནི་དཔེ་ཁྱོན་ནས་དཔེ་སྒོམ་ཤུགས་ཆེན་པོ་བརྒྱབ་ནས་དཔེ་དེ་ཡ་དཔེ་འོ་དེ་ནི་གོམས་འདྲིས་ཤུགས་ཆེན་པོ་མ་བསྟེན་པ་ཡིན་ན་དག་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་འདྲའི་ཅིག་འདི་ཁ་ཐུག་ལ་རྣམ་པ་ཚོ་ལ་དེ་འདྲའི་ཅིག་ཞུས་ན་ཡང་དེ་ཚེ་ཕན་ཐོགས་ཡོད་ན་མེད་ན་ད་དེ་རེད། ད་དེའི་འོག་ཏུ་ལ་སྡིག་པ་མ་བྱང་བར་དུ་མི་འཆི་བས་མྱུར་དུ་སྐྱབས་ཅི་དགོས་ཞེ་ན། འོ་དེ་རེད། ང་སྡིག་པ་བཤགས་མ་ཚར་བར་དུ་ང་ཤི་གི་མ་རེད་ཟེར། དཔེར་ན་ང་ཚོ་ཡིན་ན་ལས་ཀ་མ་ཚར་བར་དུ་ངས་ལས་ཀ་ཚར་ཚར་བྱེད་ཀྱི་ཡིན་ཟེར། འོ་ལས་ཀ་འདི་ངེས་པར་དུ་ཚར་ཚར་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་ནི་མང་པོ་ཡོད་ར། འོ་ལས་ཀ་ཚར་ཚར་བྱེད་ཀྱི་ཡིན་ད་བསམ་གྱི་ཡོད་རེད། ད་ཡིན་ན་ཡང་ལས་ཀ་ཚར་ཚར་བར་དུ་འཆི་བ་མི་རྟག་པས་སྒུག་པའི་ཁྱབ་པ་ཡོད་མ་རེད་བ། ཕར་ཕྱོགས་འཆི་བ་མི་རྟག་པ་ཁོ་བརྩེ་བ་མེད་པའི་འཆི་བདག་གཤིན་རྗེ་ཟེར་ཡ་དེ་ཁོ་ག་རེ་ཟེར། ཕར་ཕྱོགས་དེ་སྡིག་པ་བཤགས་ཚར་མ་ཚར་ལ་ལྟ་གི་མ་རེད། ཕར་ཕྱོགས་དེ་བློ་སྦྱོང་བྱས་ཚར་མ་ཚར་ལ་ལྟ་གི་མ་རེད། ཕར་ཕྱོགས་དེ་ཚོང་བརྒྱབ་ཚར་མ་ཚར་ལ་ལྟ་གི་མ་རེད། འོ་ཡ། ཕར་ཕྱོགས་དེ་གཉེན་སྒྲིག་བྱས་ཚར་མ་ཚར་ལ་ལྟ་གི་མ་རེད། འོ་ཁོ་འཆི་བདག་དེ་གཅིག་ཁོ་འཆི་བ་ཐོག་ཏུ་གཅིག་བབས་སོང་པ་ཡིན་ན། ལོ་ཆུང་ཆུང་ཆེན་པོ་བྱ་བ་ཚར་མ་ཚར་གི་སྐད་ཆ་ཁྱོན་ནས་ཡོད་མ་རེད། ཁོ་རང་ ད་ག་རང་དེའི་དབང་དུ་འགྲོ་བཞག་ཡ་མ་གཏོགས། འོ་དེ་འདི་ལ་ག་རེ་ཟེར་གི་འདུག་ཟེར། སྡིག་པ་མ་བྱང་བར་དུ་ཤི་གི་མ་རེད་ཟེར། ག་རེ་བྱས་ནས་མགྱོགས་པོ་བཤགས་སྡོམ་བྱེད་དགོས་ཀྱི་རེད་ཟེར་ནས། དེ་འདྲ་གི་ད་ང་རང་ཚོ་རང་རང་སོ་སོ་གི་སེམས་ལ་ཡང་དེ་འདྲ་གི་དོགས་པ་སླེབས་པ་ཡིན་ན་ཟེར། སྡིག་པ་བཤགས་མ་ཚར་བར་དུ་ད་ང་ཤི་གི་མ་རེད་ཟེར། དེ་ཡིན་དུས་གང་ལ་མགྱོགས་པོ་མགྱོགས་པོ་བཤགས་དགོས་ཡ་མི་འདུག་ཨ་ཟེར། འོ་དེ་འདྲ་གི་སོ་སོ་གི་སེམས་ལ་ཡང་དོགས་པ་དེ་འདྲ་སླེབས་པ་ཡིན་ན་ཟེར། ད་དེའི་དོགས་པ་དེ་ག་འདྲ་བྱས་ནས་སེལ་དགོས་ཀྱི་རེད་ལབ་པ་ཡིན་ན་ཟེར། འོ་འདི་རེད། ད་འདི་ཡིད་བརྟན་མི་རུང་འཆི་བདག་འདིས། བྱས་ཙང་འཆི་བདག་ལ་ཡིད་བརྟན་ཁྱོན་ནས་ཡོད་མ་རེད། འཆི་བ་མི་རྟག་པ་ལ་ཡིད་བརྟན་ཁྱོན་མ་རེད། ག་རེ་ཟེར་ཏེ་ངེས་པར་དུ་ཤི་བ། ད་ནམ་འཆི་ལ་ངེས་མེད། འོ་དེ་རེད། འོ་དེ་ནམ་འཆི་ལ་ངེས་མེད། འོ་དེ་ནས་སོང་ཙང་དེ་ནི་ཡིད་བརྟན་རུང་གི་མ་རེད། ཡིད་བརྟན་མི་རུང་འཆི་བདག་འདིས། འོ་འཆི་བདག་འདི་ལ་འཆི་བ་མི་རྟག་པ་ལ་ཡིད་བརྟན་རྩ་བ་ཉིད་ནས་ཡོད་མ་རེད། ཁོ་འདི་འདྲ་ཅིག་ཤི་གི་རེད། འདི་འདྲ་ཅིག་མི་ཤི་གི་མ་རེད་ཟེར་གི་དེ་རྩ་བ་ཉིད་ནས་ཁ་ཚོན་བྱེད་ཐུབ་གི་མ་རེད། ལས་ཀ་ཚར་ནས་མ་གཏོགས་ཤི་གི་མ་རེད། སློབ་སྦྱོང་བྱས་ཚར་ནས་མ་གཏོགས་ཤི་གི་མ་རེད་ཟེར་ཡ་དེ་དེ་ནི་དེ་འདྲའི་ཡིད་བརྟན་བྱེད་ས་ཡོད་མ་རེད། འདི་ཆ་ནས་ཡིད་བརྟན་མི་རུང་འཆི་བདག་འདི། འཆི་བ་མི་རྟག་པ་རེད། བྱས་དང་མ་བྱས་མི་སྡོད་པས། བྱས་ཙང་ལས་ཀ་བྱས་ཚར་མ་ཚར་ལ་ལྟ་གི་མ་རེད། སྡིག་པ་བཤགས་ཚར་མ་ཚར་ལ་ལྟ་གི་མ་རེད། ད་བདག་གིས་གོང་ནས་ཞུས་པ་དེ་རེད། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་ཀྱང་ཀུན་གྱིས་ཀྱང་། བྱས་ཙང་ཡང་ང་ཚོ་ཨོ་ད་ཁོ་ད་ནད་པ་རེད། མགྱོགས་པོ་ཤི་ས་རེད། སྙིང་རྗེ་ཟེར་ཁ་ཅིག་དེ་ལམ་ཁའི་ཁོ་རང་སྔོན་ལ་ཤི་འགྲོ་ཡ་མང་པོ་འདུག་ཨ་དེ། ད་ག་ནང་བཞིན་ཨོ་ང་ད་ད་ལྟ་ན་ཚ་མེད། ང་ལོ་ཆུང་ཆུང་ཡིན། ལམ་ནས་དཔེ་ཁྲ་རོག་རོག་བྱས་ནས་འགྲོ་བསྡད་མཁན་སང་ཉིན་ནག་ཐིམ་མེ་འགྲོ་ཡ་དེ་ནི་མང་པོ། ད་ང་རང་ཚོ་མཐོང་ཆོས་ལ་དེ་མང་པོ་ཡོད་རེད་བ། རྒན་རྒོན་དཔེ་ནད་པ་ནད་རྐྱང་དཔེ་དེ་འདྲ་ཡིན་པ་ཡིན་ན་ཡང་དེའི་གི་སྔོན་ལ་ཡ་དེ་ནི་ཁོ་ཕར་ཕྱོགས་ལོ་ཆུང་བ་དང་ནད་ན་མེད་ཚ་མེད་དེ་ཚོ་དུས་མིན་གྱི་འཆི་རྐྱེན་གྱི་དབང་གིས་འོ་དེ་ནི་འགྲོ་བཞག་མཁན་ད་ང་ཚོ་དཔེ་མཐོང་ཆོས་ལ་ཡོད་དེ་རེད་དེ། འོ་དེ་ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། བྱས་ཙང་ཁྱེད་ང་ཚོ་གི་ཚེ་ཟེར་ཡ་དང་གློ་བུར་བ་རེད། སྐད་ཅིག་སྐད་ཅིག་གི་ཁོ་རང་བཞིན་ཅན་ཅིག་སོང་ཙང་ང་ཚོ་གི་མི་ཚེ་འདི་ལ་ཡིད་བརྟན་རྩ་བ་ཉིད་ནས་ཡོད་མ་རེད། ཅེས་སོ་སོ་དེ་ནས་ཨོ་ད་ལྟ་ད་ང་འཆི་གི་མ་རེད། ད་ལྟ་ང་ལོ་ཆུང་ཆུང་ཡིན་པ་རྒྱུ་མཚན་འདི་བྱས་ནས་ཟེར་གི་ཡ་ཕན་ཐོགས་ཡོད་མ་རེད། ང་ལ་ན་ཚ་ཁྱོན་ནས་མེད། ད་ང་ཤི་གི་མ་རེད་བསམ་ན་ཡང་དེའི་བསམ་བློ་དེ་ཏག་ཏག་མ་རེད། ད་ག་ནང་བཞིན་ང་ལ་མཐུན་རྐྱེན་ཆ་ཚང་ཡོད། ཕྱི་ནང་གི་མཐུན་རྐྱེན་ཟ་ཡ་གོན་ཡ་བསྡད་ས་ད་སྨན་དང་ཚང་མ་དཔེ་དངོས་གནས་དྲང་གནས་དཔེ་སོ་སོ་ལ་མཐུན་རྐྱེན་འཛོམས་པོ་ཡོད་ཟེར་ན་ཡང་དེ་རྒྱུ་མཚན་ཁྱོན་ནས་མ་རེད། ད་ང་ལ་གསོན་རྐྱེན་མང་པོ་འཆི་རྐྱེན་ཧ་ཅང་གི་ཉུང་ཉུང་ཡོད་པའི་མཐུན་རྐྱེན་ཚང་མ་ཡོད་བསམ་ན་དེ་མ་རེད། ད་ང་རང་ལ་སྨན་པ་འཛམ་བུ་གླིང་གི་སྨན་པ་མཁས་པ་དེ་ཚོ་ང་ལ་དེ་འདྲ་པའི་ལྟ་མཁན་ཡོད་དེ་ང་ཤི་གི་མ་རེད་ཟེར་ག་བྱས་ན་དེ་ཁྱོན་ནས་ཨོ་སུ་གང་གིས་ལབ་ཐུབ་གི་མ་རེད། ཨོ་དེ་རེད། ད་ང་ཚོ་འདི་འདྲ་ཡོད་རེད་བ། ལོ་ཟླ་བ་འདི་ལ་འདིར་སྣང་གི། ལས་18་ཚགས་སུ་ཚུད་བྱས་ཏེ། ད་གཙང་མའི་ཆོས་ཤིག་བྱེད་སྙམ་པ། དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་འདུག་བ། འོ་གུང་ཐང་རིན་པོ་ཆེ། དེ་ག་རེ་གསུང་གི་ཡོད་རེད་ཟེར་བྱས་ཙང་ང་ཚོས་ལོ་དང་ཟླ་བ་ཕར་བསྒྲིགས་ནས་སོ་སོ་གི་བྱ་བ་མང་པོ་ཅིག་ད་ང་འདི་བྱ་བ་འདི་ཚོ་འདི་ཚང་མ་ད་གཙང་མ་གཙང་རྐྱང་ཅིག་ཚར་སོང་པ་ཡིན་ན་དེ་ནས་ངས་ཆོས་བྱེད་ཀྱི་ཡིན་བསམ་པ་འདྲ་བོ་བསམ་བློ་ཅིག་ཡོང་གི་ཡོད་རེད། འོ་དེ་སོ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 ་མགོ་སྐོར་བཏང་གི་ཡོད་རེད། ཁྱེད་རང་གི་བྱ་བ་དེ་མ་ཚར་བའི་སྔོན་ལ་ཁྱེད་རང་ཤི་ཡ་ཉེན་ཁ་ཡོད་རེད། འོ་ཁྱེད་རང་ངེས་པར་ད་ལྟ་ནས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་གི་བྱ་བ་དེ་ལ་ཁྱོན་ནས་ཚར་ཡ་ཡོད་མ་རེད། དེ་མེད་ཡ་དེ་ག་རེ་རེད་ཟེར་ན་དེའི་རང་ས་དེའི་འོག་དེ་ལ་བསླབ་བྱ་དེའི་འོག་དེ་ལ་ག་རེ་གསུང་དགོས་རེད་ཟེར་དུས། ཚེ་འདིར་སྣང་གི་བྱ་བ་ཆོས་གཉེར་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། འོ་དེ། ང་རང་ཚོ་འཇིག་རྟེན་གྱི་བྱ་བ་དེ་ཚོ་ཚང་མ་དེ་རྒྱ་མཚོ་གི་རྦ་རླབས་ལ་ལྟ་སོང་བ་དང་གཅིག་པ་རེད། རྒྱ་མཚོ་མ་ཟུར་བར་དུ་རྒྱ་མཚོ་གི་རྦ་རླབས་རྫོགས་ཡ་ཡོད་མ་རེད། འཁོར་བ་མ་སྟོངས་བར་དུ་ང་ཚོ་འཁོར་བ་གི་བྱ་བ་ལ་རྫོགས་ཡ་ཟེར་དང་ཚར་ཡ་ཟེར་ཅི་ཡོད་མ་རེད། འོ་དེ། ཁོ་རྒྱ་མཚོ་ཁ་ལ་འགྲོ་ནས་ཕ་གི་རྦ་རླབས་ལ་ལྟ་ད་ད་རྫོགས་འགྲོ་ས་རེད་བསམ་ན་ཁོ་རྫོགས་མ་རེད། རྒྱ་མཚོ་མ་རྫོགས་བར་དུ་རྦ་རླབས་དེ་སླེབས་དགོས་རེད་བ། འོ་དེ་ནང་བཞིན་ང་ཚོ་གི་དཔེ་འཇིག་རྟེན་གྱི་བྱ་བ་དེ་ཚོ་ཚང་མ་དེ་དེ་ནང་བཞིན་རྫོགས་མཐའ་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་གྱི་སོ་སོ་བྱ་བ་ཅིག་བྱེད་བསྡད་པ་ཡིན་ན་བྱ་བ་མང་རུ་མང་རུ་འགྲོ་གི་རེད་མ་གཏོགས་བྱ་བ་ཉུང་རུ་འགྲོ་གི་མ་རེད། ང་ཚོས་ཅིག་ཆོས་ཀྱི་ཉམས་ལེན་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན་དང་པོ་སོ་སོ་ཉམས་ལེན་མང་པོ་མང་པོ་མང་པོ་བྱེད་དགོས་ཀྱི་ཡོད་པ་ཡིན་ན་བར་རེ་ཚེ་ཉམས་ལེན་བྱེད་སྟངས་ཅིག་ཤེས་སོང་པ་ཡིན་བར་རེ་ཚེ་ཅིག་ཁོ་ཉམས་ལེན་དེ་ཚོ་ཚང་མ་ལུས་སླ་རེ་དང་ཨ་ནི་ཅིག་ཁོ་འོ་དེ་ནི་ཚར་ཡ་དང་ཅིག་པ་མཐའ་ལ་ཡ་ཁོ་འོ་དེ་ནི་ཐུག་ས་ཅིག་ཡོད་རེད་གསུང་གི་རེད། ད་ང་ཚོ་འཁོར་བ་གི་བྱ་བ་དེ་ཚོ་ཚང་མ་དེ་སྒྲུབ་སྒྲུབ་སྒྲུབ་ཡོང་དུས་སྒང་ལ་མང་རེ་མང་རེ་མང་རེ་དེ་ནི་དཔེ་ཁྱོན་བྱ་བ་ལ་རྫོགས་མཐའ་འདྲ་བོ་དེ་ནི་ཁྱོན་ནས་ཡོད་མ་རེད་ཟེར། འོ་ད་དེ་འདྲའི་ཅིག་གི་ཁྱད་པར་ཡོང་གི་རེད་ཟེར། འོ་ད་དེ་འདྲ་གསུང་གི་འདུག་ཨ། དེ་ཡིན་དུས་སྒང་ལ་ད་ང་ཚོ་དེ་གཟབ་གཟབ་བྱེད་དགོས་ཡ་དཔེ་མི་སྲིད་རྒྱུ། འོ་གལ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་ས་རེད། ད་དེ་རེད། ད་དེའི་འོག་དེ་ལ་61་གི་དེ་ག་དེ་འདུག་གཉེན་དང་ལུས་ལོངས་སྤྱོད་སོགས་ཡིད་བརྟན་མི་རུང་བར་མ་ཤེས་པས། དེ་དག་གི་དོན་དུ་སྡིག་པ་བྱས་པ་འགྱོད་པ། འོ་དེ་རེད་ད། ད་སོ་སོ་ག་རེ་རེད་ཟེར། གཉེན་གྱི་ཆེད་དུ་སོ་སོ། འོ་དེ་ནས་སོ་སོ་གི་དེ་ནས་ཕ་མ་དང་སོ་སོའི་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ལ་སོགས་པའི་འོ་དེ་འདྲ་གི་ཆེད་དུ་སོ་སོ་སྡིག་པ་སྣ་མ་སྣ་ཚོགས་སུ་བྱས་བཞག་ཡོད་རེད། འདོད་ཆགས་ཀྱི་དབང་གིས། ད་ཡང་ད་སོ་སོ་གི་དེ་ནས་ག་རེ་ཟ། དགྲ་ཡི་ཕྱོགས་ལ་ཡང་དཔེ་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་བཞག་ཡོད་རེད། ཁོང་ཁྲོའི་དབང་གིས། འོང་ཡ། ཡིན་ན་ཡང་དེ་ཚོ་ཅིག་སོ་སོ་གི་གང་སྡིག་པ་བསགས་ས་གི་ཅིག་ཕར་ཕྱོགས་སོ་སོ་གི་གྲོགས་པོ་གྲོགས་མོ་དང་འོ་དེ་ནས་དགྲ་དང་དེ་ཚོ་ཚང་མ་དང་ཅིག་རྟག་པ་བརྟན་པའི་རང་བཞིན་ཅན་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་ཚོ་ཚང་མ་ཡང་འགྱུར་འགྲོ་གི་ཡོད་རེད། ཁོ་ཚོ་གི་དོན་དུ་བསགས་པའི་སྡིག་པ་དེ་ད་ལྟ་སོ་སོ་གི་སེམས་རྒྱུད་ལ་བསྡད་ཀྱི་ཡོད་རེད། འོ་དེ་ནི་ཁོ་ཚོ་གི་དོན་དག་ལ་སོ་སོ་འོ་དེ་ནི་སྡིག་པ་མང་པོ་ཅིག་བསགས་ཡོད་རེད། ཡིན་ན་ཡང་ཅིག་དེ་ཡིད་བརྟན་མི་རུང་བ་ཅིག་དང་མི་རྟག་པའི་རང་བཞིན་ཡིན་པ་དེ་མ་ཤེས་པའི་དབང་གིས་དེ་ཚོ་གི་དོན་དུ་སྡིག་པ་སྟོབས་ཆེན་པོ་མང་པོ་བསགས་བཞག་ཡོད་པ་དེ་ལ་ཡང་ད་འགྱོད་སེམས་ཤུགས་ཆེན་པོ་བྱེད་ཀྱི་ཡིན་གསུང་གི་རེད། ད་དེ་ག་རེ་རེད། ཐམས་ཅད་བོར་ཏེ། ཐམས་ཅད་ཟེར་ན་སོ་སོ་གི་གནས་ལུས་ལོངས་སྤྱོད་གཉེན་རྫས་དགྲ་ཚང་མ་དེ་བཞག་ནས་སོ་སོ་འཆི་བའི་གནས་སྐབས་ལ་ཚང་མ་དེ་བཞག་ནས་འགྲོ་ཡ་རེད། ཐམས་ཅད་བོར་ཏེ་ཆ་དགོས་པར། འདི་ཆ་དགོས་ཟེར་ཏེ་འགྲོ། ད་འཇིག་རྟེན་ཕྱི་མ་ལ་འགྲོ་གི་རེད་ཟེར་གོ་སྟེ། ཐམས་ཅད་བོར་ཏེ་ཚང་མ་དེ་བཞག་ནས། སོ་སོ་ལ་གཉེན་ཉེ་ཚན་དང་ཅིག་དཔལ་འབྱོར་ག་རེ་ཡོད་པ་ཡིན་ན་ཚང་མ་དེ་བཞག་ནས་འཇིག་རྟེན་ཕྱི་མ་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་གོ། ཐམས་ཅད་བོར་ཏེ་ཆ་དགོས་པར། ཆ་དགོས་པ་ཟེར་ན་འཇིག་རྟེན་ཕ་རོལ་ཏུ་འགྲོ་ཡ་ཟེར་གོ་རེད། འོ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། འོ་ངས་དེ་འདྲ་གི་གནས་སྟངས་དེ་ཡག་པོ་ཅིག་མ་ཤེས་པའི་དབང་གིས། དེ་ཟེར་འོང་དོ། མཛའ་དང་ཞེས་པའི་སྐབས་སུ་སོ་སོ་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོ་གི་དོན་དུ་དང་། མི་མཛའ་བ་སོ་སོ་གི་དགྲ་ལ་སོགས་པ་དེ་དག་གི་དོན་གྱི་ཕྱིར་དུ་སྡིག་པ་རྣམ་པ་སྣ་ཚོགས་བྱས། བྱས་ཙང་འོ་སོ་སོ་གི་མཛའ་བ་གཉེན་ཉེ་ཚན་གྱི་ཆེད་དུ། མི་མཛའ་བ་ཨ་ནི་ག་རེ་ཟ། སོ་སོ་གི་དགྲ་ཡི་ཆེད་དུ་ཁོང་ཁྲོ་ཟ། འོ་ད་དེ་འདྲ་བྱས་ནས་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་བཞག་ཡོད་རེད། འོ་དེ་ནི་གང་ལ་ད་དངོས་གནས་དྲང་ནས་དེ་ངས་མ་ཤེས་པའི་དབང་གིས་དེ་འདྲ་བྱས་ཤག་འོ་མི་རྟག་པ་ཡིན་པ་དང་དེ་འདྲའི་དབང་མ་ཤེས་པའི་དབང་གིས་ངས་དེ་བྱས་འདུག་དེ་འདི་གང་ལ་དེ་འདྲའི་སྡིག་པ་དེ་ཚོ་ཡིན་ན། འོ་དེ་ནི་སོ་སོ་གི་ཅིག་འོ་དེ་ནི་དཔེ་འགྱོད་པ་ཆེན་པོ་གི་ཐོག་ནས་ཨ་ནི་བཤགས་སྡོམ་བྱེད་ཀྱི་ཡིན་གསུང་གོ་ད་འདི། འོ་དེ་དཔེ་མི་སྲིད་ཡག་པོ་འདུག་འོ་དེ་རེད་ད། ད་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་རྒྱལ་སྲས་ལག་ལེན་37་མའི་ནང་ལ་ཡོད་དེ་ཡོད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། འོ་བྱས་ཙང་སོ་སོ་གི་གཉེན་ཉེ་ཚན་དང་མཛའ་བཤེས་ལ་སོགས་པ། ད་དེ་མཛའ་བཤེས་ཟེར་ན་གཉེན་ཉེ་ཚན་རེད་བ། གཉེན་ཉེ་ཚན་གྱི་ཕྱོགས་ལ་ཡང་འདོད་ཆགས་ཆུ་བོ་ནང་བཞིན་གཡོ་འགྲོ་གི་ཡོད་རེད་ཟེར་ཏེ། ད་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་ཡོད་རེད་ཟེར་བ་རེད། ད་དོན་དག་འདོད་ཆགས་ཆུ་ལྟར་གཡོ། ཆུ་ཟེར་ཡ་དེ་ཁོ་རང་དཔེ་ཅིག་ཁོ་རྒྱུག་དགོས་ས་ཅིག་ལ་དཔེ་ད་ཧྲག་ཤག་ཟེར་ནས་ཕར་རྒྱུག་འགྲོ་གི་རེད་བ། དེ་ནང་བཞིན་སོ་སོ་གི་གཉེན་གྱི་ཕྱོགས་ལ་ཡང་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་ཡོད་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བྱས་ཙང་ང་ཚོ་མེ་ཟེར་ཡ་དེ་འབར་འོང་དུས་སྒང་ལ་ཡ་དཔེ་ཁྱོན་ནས་བུད་ཤིང་དང་ཁང་པ་དང་ག་རེ་ཡིན་ན་ཚང་མ་ཕར་བསྲེགས་བཞག་དགོས་རེད་བ། འོ་དེ་ནང་བཞིན་ད་དཔེ་དགྲ་གི་ཕྱོགས་དང་སོ་སོ་མ་དགའ་བའི་ཕྱོགས་ལ་ཡ་དཔེ་ཞེ་སྡང་མེ་ནང་བཞིན་འབར་གྱི་ཡོད་རེད་ཟེར་ཏེ། ཞེ་སྡང་དཔེ་ཤུགས་ཆེན་པོ་བྱེད་དགོས་རེད་ཟེར་བ་རེད་ད། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། བྱས་ཙང་བླང་དོར་གྱི་རྣམ་གཞག་མི་ཤེས་པ་དེ་ག་རེ་ཟེར། གཏི་མུག་རེད། དེ་མུན་པ་ནག་པོ་དང་གཅིག་པ་རེད། མུན་པ་ནག་པོ་དེའི་ནང་ལ་ཡང་གློག་གི་འོད་དང་ཅིག་འོ་དེ་འདྲ་གི་སྣང་བ་མེད་པ་ཡིན་ན་ང་ཚོ་གཟུགས་དང་ཅིག་འགྲོ་ས་དང་དེ་ཚོ་ཡག་པོ་ཅིག་མཐོང་གི་མ་རེད་བ། འོ་དེ་ནང་བཞིན་གྱི་གཏི་མུག་མ་རིག་པ་དེ་ཁོ་མུན་ནག་ནང་བཞིན་རེད། འདོད་ཆགས་དེ་ཆུ་བོ་ནང་བཞིན་རེད། འོ་དེ་ནི་ཞེ་སྡང་མེ་ནང་བཞིན་རེད། ང་ཚོ་ལེགས་བྲིས་མ་དང་དེ་ཚོ་ན་འདོད་ཆགས་ཆུ་བོའི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ནོ། ཞེ་སྡང་མེ་ཡི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ནོ། འོ་དེ་ནི་གཏི་མུག་གླང་པོའི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ནོ། འོ་ད་དེ་འདྲ་ཡོང་དགོས་རེད། འོ་ད་དེ་ཡིན་དུས་སྒང་ལ་ཡང་དོན་དག་ག་རེ་རེད་ཟེར་ཏེ། ང་ཚོ་གི་བྱེད་སྟངས་དེ་དེ་འདྲའི་འགྲོ་གི་མི་ཚེའི་ནང་ལོགས་ལ་དེ་འདྲའི་རྐྱང་རྐྱང་བྱས་ནས་བསྡད་དེ་ཡོད་རེད། འོ་དེ་ནི་ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ད། འོ་དེ་ཡིན་དུས་སྒང་ལ་ཡང་ད་དེ་ནི་ངེས་པར་དུ་ཕ་ཡུལ་སྤང་བ་དང་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གཅིག་རེད། དེ་དང་མཐུན་པ་བྱས་ནས་ང་རང་ཚོ་ཡིན་ན་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། ད་དེ་རྒྱལ་སྲས་ལག་ལེན་37མའི་ནང་ལ་དེ་འདྲ་གསུང་གི་འདུག་ད་དེ་འདྲ་ཟེར་འོང་དུས་སྒང་ལ་ཡང་ཨ་ནི་ཕ་ཡུལ་སྤང་དགོས་ཀྱི་རེད་ཟེར་དུས་སྒང་ལ་ད་མང་པོ་ཅིག་གི་བློ་ལ་ཤོང་གི་ཡོད་མ་རེད་ད། ཨ་ནི་ཕ་ཡུལ་སྤང་དགོས་ཀྱི་རེད་ཟེར་ཏེ་ཕ་ཡུལ་ནང་མི་དང་ཚང་མ་དང་བཞག་ནས་སོ་སོ་ཅིག་གྲྭ་པ་དང་ཨ་ནི་བྱེད་དགོས་ཉེན་འགྲོ་གི་ད་དེ་ཡུལ་གྱི་ཅིག་དབེན་པ་ཅིག་ལ་ཡ་མི་མེད་ལུང་སྟོང་ཅིག་ལ་ཡ་འགྲོ་དགོས་སྣང་འགྲོ་འོ་དེ་འདྲ་ཅིག་གསུང་གི་ཡོད་ས་རེད་ཟེར་ནས་དེ་བློ་ལ་མ་ཤོང་ནས་དཀའ་ངལ་འགྲོ་ཅིག་བྱེད་ཀྱི་འདུག་འོ་དེ་དེ་འདྲ་ཟེར་དགོས་མ་རེད། ཕ་ཡུལ་སྤང་ཟེར་ང་ཚོ་སྤྱི་བཏང་གི་ཆ་ནས་དེ་དང་དེ་སྤང་ཟེར་སྤང་སྟངས་དེ་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་སོ་སོ་ལུས་ཀྱི་སྒོ་ནས་སྤང་སྟངས་གཅིག་དང་སེམས་ཀྱི་སྒོ་ནས་སྤང་སྟངས་གཅིག་གཉིས་ཡོང་གི་ཡོད་རེད་ཟེར། ལུས་ཀྱི་སྒོ་ནས་སྤང་སྟངས་དེ་ད་ག་རང་རེད། ལུས་ཀྱི་སྒོ་ནས་སྤང་སྟངས་དེ་སོ་སོ་ཁྱིམ་པ་ནས་ཡར་ཁ་བྲལ་ནས་ཡར་གནས་དབེན་པ་ལ་ཡར་འགྲོ་ཡ་དེ་ཡ་ཁོ་སྤང་སྟངས་གཅིག་རེད། དགོན་པ་ལ་འགྲོ་དེ་འདྲ་བྱས་ནས་ང་ཚོ་གྲྭ་པ་དང་ཨ་ནི་བྱས་ནས་ཡར་འགྲོ་ཡ་དེ་ཁོ་སྤང་སྟངས་གཅིག་རེད། ང་ཚོ་སྤངས་པའི་ཐ་སྙད་རྒྱག་རུང་དེ་དང་བྲལ་ནས་འགྲོ་ཡ་ཅིག་འོ་དེ་འདྲ་ད་བྱེད་དགོས་རེད། ད་ཡིན་ན་ད་ལྟ་འདིའི་སྐབས་ཀྱི་ཕ་ཡུལ་སྤང་ཟེར་དུས་སྒང་ལ་ཁྱེད་རང་དེ་ནས་ནང་མི་དང་གཉེན་ཚན་དང་བུ་ཕྲུག་དང་སོ་སོ་གི་དེ་འོ་ཚང་མ་དང་བཞག་ནས་འགྲོ་ཤོག་ཟེར་གི་ཡོད་མ་རེད། ག་རེ་ཟེར་དགོས་རེད་ཟེར་དུས་དེའི་སྒང་ལ་ཡ་སོ་སོ་གཉེན་གྱི་ཕྱོགས་ལ་ཡང་འདོད་ཆགས་ཤུགས་ཆེན་པོ་མ་བྱེད། དགྲ་ཡི་ཕྱོགས་ལ་ཞེ་སྡང་ཁོ། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་འདོད་ཆགས་ཤུགས་ཆེན་པོ་མ་བྱེད། དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཁོང་ཁྲོ་ཤུགས་ཆེན་པོ་མ་བྱེད། འོ་དེ་དོན་དག་དེ་གསུང་དགོས་རེད། ད་དེ་བླང་དོར་གྱི་རྣམ་གཞག་ལ་ཡང་དེ་ནི་སོ་སོ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་ཡོད་རེད། འོ་ད་དོན་དག་ག་རེ་དེ་ནི་གི་ཆགས་སྡང་ཤུགས་ཆེན་པོ་མ་བྱས་པ་ཡིན་ན་དོན་དག་སོ་སོ་བློ་ཡི་སྒོ་ནས། འོ་དེ་ཚོ་དེ་ཟེར་ཁོ་ཤུགས་ཆེན་པོ་ཕར་ཕྱོགས་ཆགས་ས་དེ་ལ་ཆགས་པ་ཤུགས་ཆེན་པོ་མ་བྱེད། སྡང་ས་དེ་ལ་ཁོང་ཁྲོ་ཤུགས་ཆེན་པོ་མ་བྱེད་པ་ནི་ན་ཁོ་བློ་ཡི་སྒོ་ནས་སྤང་ཟེར་ཡ་དེ་འོ་དེ་འདྲ་ཅིག་རེད། སོ་སོ་དེ་དང་དེ་ལ་ཆགས་ཞེན་ཤུགས་ཆེན་པོ་མ་བྱེད། འོ་དེ་འདྲ་བྱེད་པ་ཡིན་ན་བློ་ཡི་སྒོ་ནས་སྤང་ཟེར་ཡ་དེ་དེ་རེད། སོ་སོ་ལུས་པོ་ཡ་དབེན་པའི་གནས་ལ་དེ་ནི་སེམས་རྒྱུད་ལ་དཔེ་ཆགས་སྡང་རྨོངས་གསུམ་ཚང་མ་མངོན་དུ་གྱུར་ནས་བསྡད་བསྡད་པ་ཡིན་ན་ཁོ་ད་ལྟ་ཕ་ཡུལ་སྤང་ཐུབ་ཡོད་མ་རེད། ལུས་ཀྱི་སྒོ་ནས་སྤང་བ་ཡིན་ན་ཡང་ཁོ་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་སྤང་ཐུབ་ཡོད་མ་རེད། འོན་ཏེ། གུང་ཐང་རིན་པོ་ཆེ་བསླབ་བྱ་ནང་ལ་དེ་འདྲ་འདུག་རི་ཁྲོད་དབེན་གནས་ཤིག་བྱེད་རྒྱུ། འདུལ་འཛིན་བསྟན་ཆོས་རང་དགོས་རྒྱུ། ད་དངོས་གནས་དྲང་གནས་དོན་དམ་པའི་གནས་དབེན་པ་ཅིག་ལ་ཡ་རི་ཁྲོད་པ་ཟེར་ནས། འོ་དབེན་པའི་རི་ལ་ཡ་དེ་ནས་དངོས་གནས་དྲང་གནས་དོན་དམ་པའི་གི་འོ་དེ་ནས་རི་ཁྲོད་པ་དེ་འདྲ་ཅིག་འོ་བྱེད་སྙིང་བྲོ་གི་ཡོད་ན། འོ་རི་ཁྲོད་དབེན་གནས་ཤིག་བྱ། འདུལ་འཛིན་བསྟན་ཆོས་རང་དགོས་ཀྱི། འོ་ད་ངེས་པར་དུ་སོ་སོ་གི་འོ་དེ་ནས་གཉེན་ཉེ་ཚན་དང་དགྲ་ལ་སྡང་བའི་སྡང་བ་དང་གཉེན་ཉེ་ཚན་ལ་ཆགས་པའི་ཆགས་པ་ལ་སོགས་དེ་དང་བྲལ་དགོས་ཀྱི་རེད། འོ་འདུལ་འཛིན་བསྟན་ཆོས་རང་དགོས་ཀྱི། འོ་དེ་ནི་ག་རེ་འདུལ་འཛིན་བསྟན་ཆོས་རང་དགོས་ཀྱི། ཨ་ནི་ད་དེ་གི་པར་རིས་དེ་ལ་འགྲོ་མ་སོང་། ཐ་མ་དང་རི་ཁའི་སྤྱང་ཀི་དང་འདྲ་བོ། ད་སོ་སོ་ཅིག་བསྡད་ས་དེ་ཡུལ་གྱི་རི་སྒང་ལ་བསྡད། སོ་སོ་གི་སེམས་ཀྱི་ནང་ལོགས་ལ་ཡ་དེ་ནི་དཔེ་ཆགས་སྡང་རྨོངས་གསུམ་ཚང་མ་དེ་ཡ་འོ་དེ་ནི་མངོན་དུ་གྱུར་ནས་བསྡད་བསྡད་པ་ཡིན་ན། ད་དཔེ་ནི་ཡུལ་གྱི་རི་སྒང་གི་ང་ཚོ་དེ་རི་དྭགས་དང་གཅན་གཟན་གྱི་ནང་ལ་སྤྱང་ཀི་ཟེར་ཡ་ཅིག་ཡོད་རེད། ཁོ་སྤྱང་ཀི་དེ་ཁོ་རང་གཅིག་པུ་ཡུལ་གྱི་རི་སྒང་ལ་བསྡད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཁོ་བསམ་ཡ་དེ་ཁོ་ངའི་སེམས་ཅན་ཅིག་མུ་གེའི་སེམས་ཅན་དེ་ཅིག་འོ་དེ་ནས་ར་དང་ལུག་དང་ད་ཅིག་ག་རེ་ཡིན་ན་བ་ཕྱུགས་འདྲ་བོ་དང་དེ་འདྲའི་སེམས་ཅན་ཅིག་བསད་ཨ་རག་ན་བསམ་ནས་མ་ཁོ་རང་དཔེ་ཤ་ལ་ཆགས་པའི་ཆགས་པ་དང་འདོད་སྲེད་ལ་སོགས་པ་དང་ཁོང་ཁྲོ་དེ་འདྲའི་དབང་གིས་འོ་དེ་འདྲའི་རྐྱང་རྐྱང་ལ་བསམ་བློ་བཏང་ནས་བསྡད་བསྡད་ཡོད་རེད་བ། འོ་དེ་དང་གཅིག་པ་རེད། སོ་སོ་བསྡད་ས་ཡོད་ཀྱི་དེ་ནི་བསམ་བློ་དེ་དཔེ་མུ་གེ་དེ་ནི་ཅིག་ཁྱིམ་པའི་བསམ་བློ་བཏང་སྟངས་དང་གཅིག་པ། ད་ཁྱིམ་པའི་བསམ་བློ་ཟེར་ན་མི་འདུག་ང་རང་ཚོ་ཅིག་འོ་ཆགས་སྡང་རྨོངས་གསུམ་གྱི་བསམ་བློ་རྐྱང་རྐྱང་རྣམ་རྟོག་འདི་ག་རྐྱང་རྐྱང་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན་སོ་སོ་གི་སེམས་ལ་མངོན་དུ་གྱུར་ཏེ་དོན་དག་ལུས་བྲལ་བ་ཡིན་ན་ཡང་སེམས་བྲལ་ཐུབ་ཡོད་མ་རེད། སོ་སོ་ད་ག་རང་འཁོར་བ་མི་སྐྱ་རང་ཡིན་པ་ཡིན་ན་ཡང་སོ་སོ་མི་སྐྱ་རང་བྱས་དེ་ནི་ཡིན་པ་ཡིན་ན་ཡང་ཧ་ཅང་གི་སོ་སོ་གཉེན་གྱི་ཕྱོགས་ལ་ཡང་འདོད་ཆགས་ཆེན་པོ་མ་བྱེད། འོ་དགྲ་ཡི་ཕྱོགས་ལ་ཞེ་སྡང་ཤུགས་ཆེན་པོ་མ་བྱེད་ན་ད་ག་རང་གི་དེ་ནི་འོ་དེ་ནི་ཡང་འོ་ཅིག་འོ་ད་ལྟ་ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན་ཟེར་གི་དེ་གི་ཉམས་ལེན་དང་ཕྱོགས་དང་མཐུན་པ་འགྲོ་བཞག་ཡོད་རེད། ཡག་ཤོས་ཅིག་ཆགས་འགྲོ་གི་ཡོད་རེད། འོ་འདི་རེད། འོ་འདི་ད་དེ་འདྲ་ཅིག་རེད། འོ་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ད། འོ་ད་ག་ནང་བཞིན་གི་དེ་ནི་འོ་ད་དེ་འགྲིག་འདུག་ད་དེ། སྡིག་པ་རྣམ་པ་སྣ་ཚོགས་བྱས་ཟེར་བ་ད་དེ་ཚོ་གི་དོན་དུ་ཨ་ནི་ཅིག་མི་རྟག་པའི་རང་བཞིན་ཡིན་པ་དང་འགྱུར་བའི་རང་བཞིན་ཅན་ཅིག་ཡིན་པ་དང་ཧ་མ་གོ་བའི་དབང་གིས་ད་དེ་འདྲ་གི་གཉེན་ཉེ་ཚན་དང་དགྲ་གཉེན་བར་གསུམ་གྱི་དོན་ལ་སོ་སོ་གི་དཔེ་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་བཞག་ཟེར། ད་དེ་དངོས་གནས་དྲང་གནས་ཧ་ཅང་གི་ཞེད་སྣང་ཚ་བོ་རེད་ཤག་འོ་དེ་ནི་གང་ལ་ངེས་པར་དུ་ད་དེ་འདྲ་གི་སྡིག་པ་དེ་ཚོ་སོ་སོ་དྲན་པའི་ཐོག་ནས་དཀོན་མཆོག་ སྐུ་མདུན་ལ་ཡ་དེ་ནས་བཤགས་སྡོམ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་དག་གི་དོན་དུ་སྡིག་པ་བྱ་བར་མི་རིགས་ཏེ་ཟེར། ད་སོ་སོ་གཉེན་ཉེ་ཚན་གྱི་དོན་ཡིན་ན་འགྲིག་འདུག་དགྲ་གི་དོན་ཡིན་ན་སུའི་སེམས་ཅན་ག་འདྲ་ཅིག་གི་དོན་ལ་ཡིན་ན་ཡང་སྡིག་པ་བསགས་ན་འགྲིག་གི་མ་རེད་ཟེར་གོ་དེ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། མི་མཛའ་བ་དགྲ་ལ་སོགས་པ་ཡང་ནམ་ཞིག་གི་ཚེ་ན་ཁོ་ཤི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་དེ། མཛའ་བ་རྣམས་ཀྱང་མེད་འགྱུར་ལ། སོ་སོ་གི་དཔེ་གྲོགས་པོ་ཡིད་གཅིག་པ་དཔེ་ཅིག་ཞེ་པོ་ཅིག་ཡིན་བསམ་པ་ཡིན་ནམ་ཞིག་གི་ཚེ་ན་ཁ་བྲལ་ཡ་རེད། དགྲ་ཡིན་ན་ཡང་སོ་སོ་ཤི་བའི་གནས་སྐབས་ལ་ཁ་བྲལ་འགྲོ་གི་རེད། གཉེན་ཡིན་ན་ཡང་ཁ་བྲལ་འགྲོ་གི་རེད་ཟེར་ཏེ། བདག་ཀྱང་མེད་པར་འགྱུར་བ་སྟེ། དེ་ནི་ང་རང་དེ་ནི་ལས་བསགས་པ་པོ་ང་རང་ཡིན་ན་ཡང་དེ་དག་གི་དོན་དུ་ལས་བསགས་པ་པོ་ང་རང་ཡིན་པ་ཡིན་ན། ཁོ་ནམ་ཞིག་གི་ཚེ་ན་མེད་པ་ཆགས་ཡ་རེད། མེད་པ་ཆགས་ཟེར་དུས་ག་ལ་ཤི་ཡ་རེད་ཟེར་གོ་རེད་དེ། ང་ཚོ་ཚང་མ་དེ་ཁ་བྲལ་ནས་འགྲོ་ཡ་རེད་མ་གཏོགས། གཉེན་གྱི་ཕྱོགས་ལ་དཔེ་ཆགས་པ་ཆེན་པོ་བྱས་ནས་དེ་འདྲ་བྱས་ན་ཚེ་འདི་དང་ཕྱི་མ་ཚང་མ་ལ་མཉམ་དུ་མཉམ་དུ་མཉམ་དུ་ག་དུས་ཡིན་ན་གཉེན་ཉེ་ཚན་རྐྱང་རྐྱང་བྱས་ནས་དེ་ནས་འགྲོ་ཐུབ་ཡ་དང་ཅིག་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དགྲ་དེ་ཁོ་རང་ག་དུས་ཡིན་ན་དགྲ་ཡིན་ཡིན་པ་བྱས་ནས་ཚེ་འདི་དང་ཕྱི་མ་ཚང་མ་ལ་དགྲ་ཡིན་ཡིན་པ་བྱས་ནས་འགྲོ་གི་རེད་ཟེར་དེ་ཡང་འགྲོ་གི་མ་རེད་ཟེར། ཡང་ན་ང་ཚོ་ཚང་མ་དེ་ག་དུས་ཡིན་ན་དེ་འདྲ་བྱས་ནས་བསྡད་གི་རེད་ཟེར་བསྡད་གི་མ་རེད། དགྲ་ཡིན་ན་ཤི་འགྲོ་གི་རེད། གཉེན་ཡིན་ན་ཤི་འགྲོ་གི་རེད། སོ་སོ་ཡང་དེ་ཤི་གི་རེད། དེ་བཞིན་ཐམས་ཅད་མེད་པར་འགྱུར། བྱས་ཙང་ཚང་མ་དེ་ཤི་གི་ཡིན་སོང་ཙང་འཆི་བ་མི་རྟག་གི་ཁ་ལས་ཐར་ས་མེད་ཡིན་སོང་ཙང་། སུའི་དོན་དུ་སྡིག་པ་བསགས་ན་ཡང་འགྲིག་གི་མ་རེད། དེ་དག་ཐམས་ཅད་དེ་དེ་བཞིན་ཐམས་ཅད་མེད་པར་འགྱུར། གཉེན་དགྲ་སོ་སོ་ཚང་མ་གནས་ལུས་ལོངས་སྤྱོད་ཚང་མ་ཁོ་འཇིག་པའི་རང་བཞིན་ཅན་ཅིག་ཡིན་སོང་ཙང་འོ་ད་དེ་ནི་དེ་དག་གི་དོན་དུ་སྡིག་པ་བསགས་ན་འགྲིག་གི་མ་རེད། འོ་ད་དེ་མི་རིགས་པ་ཟེར་འོ་དེ་གཅིག་རེད། ད་དེའི་འོག་ཏུ་ལ། འཆི་བའི་ཚེ་དྲན་པའི་ཡུལ་ཙམ་དུ་འགྱུར་བའི་དཔེ་ཟེར་དེ་རེད་ད། ད་ང་ཚོ་ཤི་བའི་གནས་སྐབས་དེ་ལ་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡ། སོ་སོ་གི་འདྲ་མི་འདྲ་ཅིག་ལ་ལོངས་སྤྱད་འདྲ་མི་འདྲ་ཅིག་བྱས་བཞག་ཡ་དེ་ཚོ་ཚང་མ་ཡང་ཤི་བའི་གནས་སྐབས་དེ་ལ། དྲན་པའི་ཡུལ་རྨི་ལམ། དཔེར་ན་ང་ཚོ་མདང་དགོང་རྨི་ལམ་འདྲ་མི་འདྲ་བཏང་བ་ཡིན་ན་ད་ནངས་ཞོགས་ཀས་ཡར་ལངས་དུས་ག་ཨོ་མདང་དགོང་ང་རྨི་ལམ་དེ་འདྲ་ཞིག་བཏང་སོང་། དེ་ཅིག་བཏང་སོང་། ཞེད་སྣང་ཚ་བོ་བཏང་སོང་། ཡག་པོ་བཏང་སོང་བསམ་པ་འགྲོ། དྲན་པའི་ཡུལ་ཙམ་མ་གཏོགས་དེ་དངོས་གནས་བདེན་པ་དང་ཅིག་ཕར་ཕྱོགས་ལ་དེ་སོ་སོར་རྨི་ལམ་རྨི་བ་ནང་བཞིན་དུ་དོན་དངོས་པོ་གནས་སྟངས་ལ་གལ་ཁུ་ཅིག་མི་འདུག་ཨ། སོ་སོ་དྲན་པའི་ཡུལ་ཙམ་རེད། དེ་ནང་བཞིན་གྱི་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་མི་ཚེ་འདི་གི་ནང་ལོགས་ལ་ཡ་ཅིག་ད་ཟག་བཅས་ཀྱི་བདེ་བ་ལ་ག་ཚོད་ཅིག་ལོངས་སྤྱོད་ཡོད་པ་ཡིན་ན་ཡང་། ད་ལྟའི་གནས་སྐབས་ལ་ང་རང་ཚོ་ཡར་བསམ་བློ་ཅིག་བཏང་ན་ཁོ་མདང་དགོང་གི་རྨི་ལམ་དྲན་པ་དང་གཅིག་པ་གཅིག་རྐྱང་མ་གཏོགས་མི་འདུག་ཨ། ད་ག་ནང་བཞིན་གྱི་ཅིག་སོ་སོ་སྡིག་པའི་ལས་འདྲ་བོ་མང་པོ་ཅིག་བསགས་པ་ཡིན་ན་ད་ཡར་མང་པོ་བསམ་བློ་བཏང་ན་ད་ལྟའི་གནས་སྐབས་དྲན་ལམ་ལ་ཡོད་རེད། འོ་དེ། ད་དེ་འདྲའི་གི་ཅིག་མང་པོ་ཅིག་སོ་སོ་དྲན་པའི་ཡུལ་ཙམ། ད་ག་ནང་བཞིན་གི་སོ་སོ་གི་ཅིག་དཔེ་གྲོགས་པོ་གྲོགས་མོ་ཅིག་ད་སོ་སོ་པ་ཕ་ཨ་མ་ད་དེ་འདྲའི་ཅིག་མང་པོ་ཅིག་ད་ལྟའི་གནས་སྐབས་ལ་ང་ཚོ་དྲན་ལམ་ཙམ་རེད། ད་དེ་ཡིན་པ་ཡིན་ན་ང་ཚོ་ཤི་བའི་གནས་སྐབས་ལ་ད་དེ་ལས་ཀྱང་ད་ང་ཚོ་ཚེ་འདི་གི་བྱ་བཞག་ཚང་མ་ད་ཁོ་དྲན་པའི་ཡུལ་ཙམ་རེད། འོ་དེ་འཆི་བའི་ཚེ་དེ་ནི་ཡུལ་ཙམ་དུ་འོ་དྲན་པའི་ཡུལ་ཙམ་དུ་འགྱུར་བ་ཟེར་དེ་རེད། དྲན་པའི་ཡུལ་ཙམ་རེད། དྲན་ལམ་ཙམ་མ་གཏོགས་ཅིག་དངོས་གནས་དྲང་གནས་ཅིག་དེ་ཕན་པའི་རང་བཞིན་ཅན་འདྲ་བོ་ཅིག་དང་སྔ་མ་ཚང་མ་ད་ལྟ་འདི་ཁ་ཐུག་དེ་ལ་ཅིག་ཡོད་པ་འདྲ་བོ་ཅིག་བདེན་པ་བ་འདྲ་བོ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར་ཏེ་དེ་དཔེ་རེད། མདང་དགོང་སོ་སོ་གི་རྨི་ལམ་ཅིག་བཏང་པ་ཡིན་ན་ད་འདི་ད་ནངས་ཞོགས་ཀས་ཡར་ལངས་དུས་ག་ལ་ཁོ་དྲན་ལམ་ཙམ་མ་གཏོགས་མི་འདུག་ཨ་ཟེར། དེ་དཔེ་ཅིག་དངོས་པོ་གང་དང་གང་སྤྱད་པ། ད་སོ་སོ་གི་ཅིག་དངོས་པོ་ག་འདྲ་ཅིག་ལ་བེད་སྤྱོད་བཏང་བ་ཡིན་ན་ཅིག་རེད་པ་ཡ། སོ་སོ་ལ་ཟག་བཅས་ཀྱི་བདེ་བ་ཡོང་ཡག་གི་ཅིག་དེ་གི་ཆ་རྐྱེན་ལ་ཡ། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་འདྲའི་ག་འདྲ་ཅིག་ལ་ཡ་སོ་སོ་གི་ལོངས་སྤྱོད་ཡོད་པ་ཡིན་ན་ཡང་། དེ་དེ་དྲན་པའི་ཡུལ་དུ་འགྱུར། འོ་ད་འདི་ནས་སྐབས་ལ་ཡ་ཅིག་བསམ་བློ་བཏང་པ་ཡིན། ད་འདི་ནས་སྐབས་དྲན་ལམ་ཙམ་རེད་འདུག་ཨ། མ་གཏོགས་ད་ལྟ་དེ་སྐབས་ད་ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་འོ་དེ་ནས་དྲན་པའི་ནང་བཞིན་ཡོད་པ་ནང་བཞིན་གྱི་དེ་དངོས་སུ་བེད་སྤྱོད་བཏང་ཡ་འདྲ་བོ་དང་དེ་འདྲ་གལ་ཁུ་ཅིག་མི་འདུག་ཨ། འདས་པ་ཐམས་ཅད་མཐོང་མི་འགྱུར། འོ་དེ་འདས་ཟིན་པའི་དོན་དག་ཚང་མ་དེ་ད་འདི་ནས་སྐབས་ལ་ཅིག་ཡོད་མ་རེད། དེ་མེད་སོང་ཙང་འདི་གི་ག་རེ་ལབ་དགོས་རེད་ཟེར་ཏེ། བྱས་ཙང་ང་རང་ཚོ་གི་ཅིག་སྔ་མ་ཅིག་མང་པོ་ཅིག་ཟག་བཅས་ཀྱི་བདེ་བ་ལ་ཅིག་ལོངས་མང་པོ་ཅིག་སྤྱོད་ནས་ཅིག་དེ་ཚོ་ལ་ཆགས་ཞེན་མང་པོ་ཅིག་བྱས་ནས་ཟེར་གི་ཡ་དོན་དག་སྙིང་པོ་ཅིག་མི་འདུག་ཨ་ཟེར། ད་འདི་ནས་སྐབས་ལ་དྲན་པའི་ཡུལ་ཙམ་མ་གཏོགས་གལ་ཁུ་ཅིག་མི་འདུག་ཨ་ཟེར་དེ་གསུང་གོ། འོ་དེ་ཡིན་དུས་གང་ལ་ད་དེ་ཚོ་གི་ཆེད་དུ་ཡ་ཅིག་སོ་སོ་གི་དཔེ་སྡིག་ལས་རྣམ་པ་སྣ་ཚོགས་སུ་བྱས་བསྡད་ནས་ཟེར་གི་ཡ་འོ་དེ་ཕན་ཐོགས་ཅིག་ཡོད་མ་རེད་ཟེར། ད་ཡིད་བརྟན་མི་རུང་བ་ད་ལྟ་ཡང་མངོན་སུམ་དུ་གྲུབ་པས། དེ་དག་གི་དོན་དུ་སྡིག་པ་བྱས་པ་འགྱོད་པ། བྱས་ཙང་ཡིད་བརྟན་མི་རུང་བ་ཡིན་པ་དེ་ད་ལྟ་ང་ཚོ་མངོན་སུམ་དུ་མཐོང་ཡ་འདུག་ཨ། ག་རེ་རེད་ཟེར། ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་སོ་སོ་ལས་ལོ་གཞོན་པ། སོ་སོ་ལས་རྒན་པ། དེ་སོ་སོ་གི་གྲོགས་པོ་གྲོགས་མོ། སོ་སོ་གི་བླ་མ། ད་དེ་ཚོ་ཚང་མ་དེ་འཆི་བ་མི་རྟག་འོ་དེ་འདྲ་བྱས་ནས་ཁོ་འདས་འགྲོ་ཡ་དེ། དེ་ནི་ང་ཚོ་མངོན་སུམ་དུ་གྲུབ་ཡ་ཅིག་འདུག་ཨ། ཡིན་དུས་གང་ལ་དེ་དག་གི་དོན་དུ་ང་ཚོ་སྡིག་པ་བྱེད། འོ་དེ་ནི་སྡིག་པ་བྱེད་ཡ་དེ་ལ་ཡ་འགྱོད་སེམས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། འདི། རེ་ཞིག་གསོན་ཚེ་འདི་ཉིད་ལའང་ཞེས། ང་རང་རེ་ཞིག་ཟེར་གནས་སྐབས། རེ་ཞིག་ཟེར་དེ་གནས་སྐབས། ང་རང་གསོན་པོ་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་གསོན་ཚེ། གསོན་པའི་ཚེ་འདི་ཉིད་ལའང་མི་ཚེ་འདི་གི་ནང་ལོགས་ལ་ཡང་། མཛའ་དང་མི་མཛའ་དུ་མ་འདས། འོ་སོ་སོ་གི་གཉེན་ཉེ་ཚན་དང་སོ་སོ་གི་ཕ་མ་དང་འོ་དེ་ནི་མང་པོ་ཅིག་གི་གྲོངས་འགྲོ་གི་ཡོད་རེད། དེ་ང་ཚོ་མངོན་སུམ་མཐོང་གི་འདུག་དེ་དེ་ལ་སྒྲུབ་བྱེད་དགོས་གི་མ་རེད་བ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ལོ་55་དེ་འདྲ་རེད། ང་ཕ་ཡུལ་ནས་ཡར་ཡོང་པའི་སྐབས་ལ་ལོ་23་རེད། འོ་ངའི་དེ་པཱ་ལགས་དང་ཨ་མ་ལགས་དང་ངའི་རྒན་ལགས་དང་ད་དེ་ཚོ་ཚང་མ་བཞུགས་བསྡད་ཡོད་རེད་དེ། ད་ད་ལྟའི་གནས་སྐབས་ལ་དྲན་ལམ་ཙམ་མ་གཏོགས་དེ་ནི་ཁོ་འཇིག་རྟེན་ཕྱི་མ་ལ་འོ་དེ་ནི་ཕེབས་ཚར་བ་ད། འོ་དེ་ང་ཚོ་ཐུག་ཐུབ་ཡོད་མ་རེད། གལ་སྐུ་ཞིག་དེ་བྱས་ཙང་དེ་འདྲའི་འགྲོ་བྱས་ནས་ང་ཚོ་འོ་དེ་དངོས་སུ་དེ་ནི་འཇིག་རྟེན་ཕྱི་མ་ལ་འགྲོ་ཡ་ང་ཚོ་མངོན་སུམ་དུ་མཐོང་གི་ཡོད་རེད། ད་ག་ནང་བཞིན་གྱི་གྲྭ་ས་ལ་སླེབས་ནས་ཀྱང་ང་ཚོ་དང་པོ་སླེབས་པའི་སྐབས་ལ་ཡ་དེ་ནི་དངོས་གནས་དྲང་གནས་འོ་རྒན་ལགས་རྣམ་པ་དཔེ་མང་པོ་ཞིག་དེ་འདྲའི་བཞུགས་བསྡད་ཡོད་རེད། ད་ང་རང་རང་གི་མཐོང་ས་དང་ཅིག་འོ་དེ་འདྲའི་གི་དཔེ་དངོས་སུ་དེ་ནི་དཔེ་ལག་ལེན་དང་མཐོང་ས་དེ་འདྲའི་གི་འོ་དེ་ནི་དཔེ་དེ་འདྲའི་གི་ད་ག་ཚོད་མང་པོ་ཅིག་དེ་ནི་ཕེབས་ཚར་རེད། ད་ག་ནང་བཞིན་གྱི་ང་ཡར་ཡོང་བའི་སྐབས་ལ་ང་དང་ཡར་མཉམ་དུ་ཡོང་མཁན་ང་ལས་ལོ་ཆུང་བ་འོ་དེ་འདྲའི་འོ་དེ་འདྲའི་ཚོ་ཡིན་ན་འོ་དེ་མི་ག་ཚོད་རེད། གཉིས་ཡིན་ན་གསུམ་ཡིན་ན་གཅིག་འོ་དེ་ནི་གྲོངས་ཚར་རེད་དེ། འོ་ད་དེ་འདྲ་ཅིག་དེ་ཚོ་ང་ཚོ་མངོན་སུམ་རེད་འདུག་ཨ། བྱས་ཙང་མཛའ་དང་མི་མཛའ་དུ་མ་འདས་ཟེར་དུས་གང་བྱས་ཙང་སོ་སོ་གི་མཛའ་བཤེས་ཕ་མ་ལ་སོགས་པའི་མཛའ་བཤེས་ཡིན་ན་ཡང་མང་པོ་ཅིག་ཤི་འགྲོ་ཡ་དེ་ང་ཚོ་མངོན་སུམ་གྱིས་མཐོང་གི་འདུག་དེ་སངས་རྒྱས་ཀྱི་གསུང་རེད། ལུང་དང་ཅིག་རིགས་པ་ལ་གཏུག་དགོས་ཀྱི་མ་རེད། དེ་ང་ཚོ་མངོན་སུམ་གྱིས་མཐོང་གི་འདུག་ཨ། མི་མཛའ་བ་དུ་མ་ཡང་འདས་འགྲོ་གི་རེད། སོ་སོ་མ་དགའ་ས་དང་དགྲ་དང་དེ་འདྲ་ཡིན་པ་ཡིན་ན་འོ་དེ་ཚོ་ཚང་མ་ཡང་ཤི་འགྲོ་ཡ་ང་ཚོ་མངོན་སུམ་དུ་མཐོང་གི་འདུག་ཨ་ཟེར་བ་རེད་དེ། མཛའ་དང་མི་མཛའ་དུ་མ་འདས། འོ་དེ་ནི་མང་པོ་ཅིག་དེ་འདྲའི་གྲོངས་འགྲོ་ཡ་ང་ཚོ་མངོན་སུམ་དུ། དེ་དག་དོན་དུ་བྱས་པའི་སྡིག་ད་སོ་སོ་མཛའ་བ་དང་མི་མཛའ་བ་དགྲ་དེ་ཚོ་གི་དོན་དག་འོ་དེ་ཚོ་གི་དོན་ཆེད་དུ་ང་ཚོ་དེ་ནི་སྡིག་པ་འདྲ་མི་འདྲ་སྣ་མ་སྣ་ཚོགས། འདོད་ཆགས་ཀྱི་དབང་དུ་མཛའ་བའི་དོན་དུ་འདོད་ཆགས་ཀྱི་དབང་གིས་སྡིག་པ་བསགས། མི་མཛའ་བའི་དོན་དུ་ཞེ་སྡང་གི་དབང་གིས་ང་ཚོ་སྡིག་པ་བསགས། སྡིག་པ་མང་པོ་ཅིག་བསགས་ཡོད་རེད་བ། དེ་དག་དོན་དུ་བྱས་པའི་སྡིག་མི་བཟད། ད་དེ་འདྲ་གི་སྡིག་པ་ཧ་ཅང་གི་མི་བཟད་པ་རེད། མི་བཟོད་པ་རེད། ག་རེ་བྱས་རེད་ཟེར་ཏེ་དེ་གི་རྣམ་སྨིན་དེ་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་ཡིན་སོང་ཙང་མི་བཟད་པ་ཟེར་ཡ་དེ་དེ་རེད། ཁོ་གི་དེ་འདྲ་གི་སོ་སོ་གི་གང་དེ་དག་གི་དོན་དུ་བསགས་པའི་འོ་དེ་སྡིག་པ་མི་དགེ་བ་དེ་ཚོ་གི་རྣམ་སྨིན་དེ་ད་ང་ཚོ་ཅིག་མྱོང་དགོས་ན་ད་དངོས་གནས་དྲང་གནས་ཅིག་འོ་དེ་ནི་བསྐལ་པ་ནས་བསྐལ་པ་དེ་འདྲ་གི་སྡུག་བསྔལ་ཤུགས་ཆེན་པོ་མྱོང་དགོས་ཡོད་སོང་ཙང་མི་བཟད་འོ་དེ། དེ་ནི་མི་བཟད་པའི་སྡིག་པའི་ལས་གང་ཡིན་པ་དེ། འདི་ན་གནས་ཟེར་ཏེ། ད་སོ་སོ་གི་སེམས་རྒྱུད་ལ་ཏག་ཏག་གནས་བསྡད་ཡོད་རེད་ཟེར་བ་རེད་ད། ད་གིན་སོ་སོ་མཛའ་བ་དང་མི་མཛའ་བ་དེ་ཚོ་དེ་ཚོ་དེ་ཚོ་གི་དོན་དག་ལ་སོ་སོ་གི་སྡིག་པ་མང་པོ་བསགས་ས་གི་ཕར་ཕྱོགས་ཀྱི་ཉེ་ཚན་དང་དགྲ་དེ་མང་པོ་ཅིག་ཁོ་འཇིག་རྟེན་ཕྱི་མ་ལ་འགྲོ་ཚར་རེད། དེ་ཚོ་ང་ཚོ་མཐོང་ཆོས་ལ་ཡོད་མ་རེད། ཡིན་ན་ཡང་དེ་དག་གི་དོན་དུ་བསགས་པའི་འོ་སྡིག་པ་མི་བཟད་པ་དེ་གང་ཡིན་པ་དེ་སོ་སོ་གི་སེམས་རྒྱུད་དེ་ལ་ཏག་ཏག་གནས་བསྡད་ཡོད་རེད། མདུན་ན་ཟེར་དུས་གང་སོ་སོ་དང་ཉེ་པོ་ཟེར་དགོས་ར། རྒྱབ་མདུན་ཟེར་དུས་གང་ང་ཚོ་རྒྱབ་ལ་ཡོད་པ་དང་མདུན་ལ་ཡོད་པ། མདུན་ལ་ཡོད་པ་དེ་ཅིག་ཐག་ཉེ་ཡ་དང་སེམས་ཐག་ཉེ་ཡ་ཟེར་གི་འདུག་འོ་དེ་ཚོ་ཏག་ཏག་སོ་སོ་གི་འཁྲིས་ལ་ཉེ་འཁྲིས་ཟེར་ནས་སོ་སོ་གི་སེམས་རྒྱུད་ལ་ཏག་ཏག་གནས་ནས་བསྡད་བསྡད་ཡོད་རེད། དེ་སོ་སོ་སེམས་རྒྱུད་དང་ཁ་བྲལ་གི་མ་རེད། ད་གི་ད་ལྟ་འདི་ནང་ལ་གསུངས་པ་ནང་བཞིན་སོ་སོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་མ་བྱས་བར་དུ་སོ་སོ་གི་སེམས་རྒྱུད་དང་ཁ་བྲལ་གི་མ་རེད། འོ་ད་བཤགས་སྡོམ་བྱས་པ་ཡིན་ན་ནི་ད་དེ་ཁོ་ཡང་སེམས་རྒྱུད་དང་ཁ་བྲལ་ཐབས་ཀྱི་ཐབས་ལམ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་གསུང་གི་ཡོད་རེད་དེ། བྱས་ཙང་དེ་དག་གིས་བྱས་པའི་དེ་དེ་ཚོ་གི་དོན་དུ་བསགས་པའི་སྡིག་པ་དེ་ཏག་ཏག་ད་ང་ཚོ་དངོས་གནས་དྲང་གནས་རེད། སོ་སོ་གི་ཕ་མ་ཡིན་ན་ད་དེ་འདྲའི་བྱས་ནས་ང་ཚོ་མང་པོ་དེ་འདྲའི་ཅིག་སོ་སོ་ལ་ཚུར་ལྟ། ཕར་ཕྱོགས་ལ་ཕར་ལྟ། ཕར་ཕྱོགས་ཀྱི་དཔེ་དེ་སོ་སོ་སྒང་ལ་ཚུར་ཡག་པོ་ལེན། དེ་འདྲ་བྱས་པ་ཡིན་ན་མི་ཚེ་གང་པོ་ལ་དཀའ་ལས་རྒྱབ་རྒྱབ་སོ་སོ་གི་ཅིག་བསགས་བསགས་བསགས། ད་དངོས་གནས་དྲང་གནས་དེ་འདྲ་བྱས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 ་ནས་ད་ནི་ཤི་འགྲོ་བའི་གནས་སྐབས་དེ་ལ་སོ་སོ་གི་བསགས་འཇོག་བྱེད་ཡ་ཚང་མ་དེ་དེ་ཏག་ཏག་གཙང་མ་གཙང་རྐྱང་བཞག་ནས། སོ་སོ་གི་ལུས་པོ་དེ་ཡང་དེ་བཞག་ནས་སོ་སོ་དེ་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་ཟེར་དཔེ་དེ་འདྲ་བཞག་གི་འདུག་འོ་དེ་ནང་བཞིན་ཡང་ན་མགྲོན་པོ་མགྲོན་ཁང་ནང་ནས་བཏོན་པ་ནང་བཞིན་བྱས་ནས་འགྲོ་བཞག་གི་འདུག་འོ་སོ་སོ་གི་དཀའ་ལས་བརྒྱབ་ནས་བསགས་འཇོག་བྱེད་ཡ་ཚང་མ་དེ་འཇིག་རྟེན་ཕྱི་མ་ལ་འཁྱེར་ཡ་ཡོད་མ་རེད། ད་མཁས་ཡ་དེ་ག་རེ་ཡོད་རེད། དེ་དག་གི་དོན་དུ། དེ་འདྲའི་གི་དཔེ་རྒྱུ་དཔལ་འབྱོར་བསགས་ཡ་དེ་ཚོ་གི་ཆེད་དུ་སྡིག་པ་མང་པོ་ཅིག་བསགས་བཞག་ཡོད་རེད། གང་བསགས་པའི་སྡིག་པའི་བག་ཆགས་དེ་ད་ད་ལྟ་སོ་སོ་སེམས་ཅན་གྱི་སྒང་ལ་འཁྱེར་ནས་འགྲོ་གི་རེད། སྡིག་པའི་བག་ཆགས་འམ་ས་བོན་དེ། འོ་དེ་འཁྱེར་ནས་འགྲོ་སོང་ཙང་ད་དེ་སོ་སོ་སེམས་ཅན་དེ་དང་ཁ་བྲལ་མེད་ནས་ཁོ་སེམས་ཅན་ལ་ནུས་པ་ཅིག་ལྷག་ཡོད་སོང་ཙང་ནམ་ཞིག་གི་ཚེ་ན་ལས་དེ་དང་དེ་ལ་ཡང་ཁོ་རྐྱེན། དཔེར་ན་ང་ཚོ་ས་བོན་ཅིག་ས་འོག་ལ་ཡོད་པ་ཡིན་ན་དེ་ལ་རྐྱེན་ཆུ་དང་ལུད་འཕྲད་ཡོང་དུས་སྒང་ལ་ཁོ་མྱུ་གུ་དང་རང་བཞིན་གྱིས་སྐྱེ་བ་ནང་བཞིན་སོ་སོའི་སེམས་ཅན་དེ་ལ་ཡང་དེ་འདྲའི་གི་སྡུག་བསྔལ་མྱོང་ཡག་གི་སྡུག་བསྔལ་གྱི་རྒྱུའམ་ས་བོན་སོ་སོ་གི་སེམས་རྒྱུད་ལ་མང་པོ་ཅིག་ལྷག་ཡོད་སོང་དེ་ཚོ་ལ་རྐྱེན་འཕྲད་ཡོང་དུས་སྒང་ལ་སོ་སོ་རང་བཞིན་གྱི་སྡུག་བསྔལ་དེ་དང་དེ་ལས་དེ་ཡི་རྣམ་སྨིན་དུ་མྱོང་དགོས་ཡ་དེ། འོ་ད་དེ་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་ཆགས་ཡོད་རེད། འོ་ད་དེ་ཡིན་དུས་སྒང་ལ་དངོས་གནས་དྲང་ནས། འོ་ད་དེ་ཚོ་གི་སྟེང་དུ་ད་ང་རང་ཚོ་ཚང་མས་བསམ་བློ་གཏང་དགོས་པའི་གནད་འགག་རེད་འདུག་འོ་དེ་རེད་ད། ད་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་རེད་ད། ད་དེ་རིང་ད་ངས་སང་ཉིན་ཞུས་ན་འགྲིག་ས་རེད། ད་དེ་རིང་ཡང་དེ་ཚང་མ་འོ་ད་མ་གཞི་ཅིག་ཞུས་བཞག་ན་འགྲིག་འདུག་ད་མི་བཟོད་གང་ཡིན་མདུན་ན་གནས། ད་དེ་ཅིག་ད་ག་རེ་རེད་ཟེར་ཏེ་ད་དེ་ལོ་རྒྱུས་དེ་འདྲ་བཤད་ཡ་འདུག་ཨ། གནའ་སྔ་མོ་དེ་ནས་བུ་སྤུན་གཉིས་ཡོད་རེད། གཉིས་ཆ་དེ་ད་ང་རང་ཚོ་བོད་པ་གི་དེ་ནས་ཅིག་དེ་ལ་དེ་ནས་སྤྲུལ་སྐུ་ཟེར་ནས་དེ་ནས་དེ་ནས་ཡོད་རེད་བ་ད། འོ་དེ་ནས་ཁོ་གཉིས་བུ་སྤུན་རྒན་གཞོན་གཉིས་ཀ་དེ་གཉིས་ཆ་དེ་སྤྲུལ་སྐུ་རེད། འོ་སྤྲུལ་སྐུ། ཡིན་ན་ཡང་དེ་ནས་སྤུན་ཀྱག་རྒན་པ་དེ་ཧ་ཅང་གི་དཔེ་འདོད་ཆུང་ཆོག་ཤེས་ཆོས་ཉམས་ལེན་ཡག་པོ་བྱེད་མཁན་ཨ་ནི་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་སྤུན་ཀྱག་ཆུང་བ་དེ། འོ་སྤུན་ཀྱག་ཆུང་བ་དང་ཧ་ཅང་གི་དེ་ནི་འདོད་རྔམ་ཆེན་པོ། ཨ་ནི་འདི་དཔེ་ཅིག་དེ་འདྲ་གི་དཔེ་རྒྱུ་དང་དེ་འདྲ་ལ་ཧ་ཅང་གི་དགའ་བོ། འོ་ད་དེ་འདྲ་ཅིག་ཡོད་རེད། འོ་དེ་ནས་ཡོང་དུས་སྒང་ལ་དེ་ནི་ཁོ་རང་གཉིས་ཧ་ཅང་གི་དཔེ་གཅིག་གཅིག་ལ་ཡ་བརྩེ་བ་ཡག་པོ་ཡོད་དེ་ནི་འཆམ་པོ་འོ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་དེ་ནི་སྤུན་ཀྱག་རྒན་པ་དེ་ག་དེ་ཡིན་ན་ཆུང་བ་དེ་ལ་བསླབ་བྱ་རྒྱག་གི་རེད། ད་དེ་ནི་དེ་ཚེ་འདོད་ཆུང་ཆོག་ཤེས་བྱས། ཨ་ནི་ད་ཅིག་ག་ཚོད་མི་དགོས་ག་ཚོད་བསགས་བཞག་པ་ཡིན་ན་ང་ཚོ་ཤི་བའི་འགྲོ་བའི་སྐབས་ན་ནི་འཁྱེར་ཡ་དེ་འདྲ་ཡོད་མ་རེད། ད་འདི་ནང་ལ་མར་བསླབ་བྱ་གནང་བ་ནང་བཞིན་བྱས་དེ་ཚེ་སོ་སོ་ལ་ཅིག་གྲ་འགྲིག་ཙེ་འགྲིག་ཙེ་ཡོད་ན་དེ་འགྲིག་གི་རེད། ཧ་ཅང་གི་དེ་འདྲ་མང་པོ་ཅིག་བྱེད་དགོས་གི་མ་རེད་ཟེར་ག་དེ་ཡིན་ན་སློབ་གསོ་གནང་གི་ཡོད་རེད། ཡིན་ན་ཆུང་བ་དེ་གིས་དེ་ཁྱོན་ནས་ད་ཅིག་ཁོ་ལག་ལེན་འཁེལ་ཐུབ་ཀྱི་ཡོད་མ་རེད། ད་སྤུན་ཀྱག་བཤད་ཡ་དེ་ཁྱོན་ནས། ཉི་མ་གཅིག་སྤུན་ཀྱག་རྒན་པ་དེ་དེ་ནས་ན་ཚ་ཤུགས་ཆེན་པོ་ན་ནས་ད་ཨ་ནི་གྲོངས་ཡ་འོ་དེ་འདྲའི་གཏན་འཁེལ་འགྲོ་འོ་དེ་སྒང་ལ་ཨ་ནི་སྤུན་ཀྱག་ཆུང་བ་དེ་ལ་དེ་ནས་ཁྱེད་རང་ཚུར་ཤོག་ཟེར། ཨ་ནི་ཁོ་འཁྲིས་ལ་སླེབས་དེ་སྒང་ལ་ཨ་ནི་ཁབ་ང་ཚོ་ཁབ་ཅིག་ཏུ་ཁོ་གི་འདི་ང་ཚོ་ཡིན་ན་གོས་ལོག་གི་གོང་བ་རེད་བ། འདི་གོང་བ་ལ་འདི་ནས་འཛེར་ནས་འོ་དེ་བྱས་ནས་ད་ཁྱེད་རང་ག་པར་འགྲོ་ན་འདི་ཁབ་ཏུ་ཁྱོན་ནས་ལག་མ་ཤོར་ཨ་ཟེར། ཁྱེད་རང་ག་པར་འགྲོ་ན་འདི་ཁབ་ཏུ་འཁྱེར་ཤོག་ཟེར། ག་པར་འགྲོ་ན་འདི་ཁབ་ཏུ་འཁྱེར་ཤོག་ད་ནི་ང་གལ་སྲིད་ཉི་མ་གྲོངས་སོང་པ་ཡིན་ན་ང་གཉིས་ཐུག་གི་རེད། འོ་དེ་འདྲའི་བཀའ་སློབ་བྱས་གནང་ནས་ཨ་ནི་སྤུན་ཀྱག་ཆེ་བ་དེ་གྲོངས་འགྲོ་རེད། ད་འགྲོ་དུས་ཁོ་རང་གཉིས་ཕན་ཚུན་ཧ་ཅང་གི་དེ་ནས་བརྩེ་བ་ཆེན་པོ་ཡིན་སོང་ཙང་དཔེ་སེམས་ཁྲལ་ག་དུས་ཡིན་ན་སེམས་ཁྲལ་ཁོ་རང་གི་དེ་ཁབ་ཏུ་རྩ་བ་ཆེན་པོ་བྱས་ནས་ག་པར་ཡིན་ན་དེ་དཔེ་སོ་སོ་དྲན་པ་མ་བྱས་ནས་སོ་སོ་གི་ལུས་ལ་ཡ་ག་དུས་ཡིན་ན་ཉར་ནས་འགྲོ་གི་ཡོད་རེད་དེ། འོང་དེ། ད་ནམ་ཞིག་གི་ཚེ་ན་ནི་སྤུན་ཀྱག་ཆུང་བ་དེ་ཡང་ད་ཁོ་དེ་ནས་ཁོ་ཤི་བ་ལས་ཐར་ས་མེད་སོང་ཙང་ཁོ་དེ་ནས་དཔེ་ན་ཚ་ཤུགས་ཆེན་པོ་ན་ནས་ད་ཁོ་དེ་ནས་འོ་དེ་ནས་གྲོངས་འགྲོ་བྱེད་དགོས་རེད། འོ་དེ་ནས་ཁོ་གྲོངས་འགྲོ་བྱེད་པའི་སྐབས་དེ་ལ་ད་ཁོ་རང་གི་དེ་ནས་ལམ་སང་སྤུན་ཀྱག་གིས་ཁོ་རང་ལ་སྤྲད་པའི་ཁབ་དེ་ལམ་སང་དྲན་པ་རེད། ཨ་ལས་ད་ང་ཁབ་དེ་ག་འདྲ་བྱས་ནས་འཁྱེར་དགོས། ད་ང་ད་ཤི་ཐག་ཆོད་རེད་ཤག་ད་ང་འདི་ཁ་མ་བྲལ་བ་ཡིན་ན་སྤུན་ཀྱག་ང་ཐུག་གི་རེད་ཟེར་ནས་དེ་འདྲའི་གསུངས་ཡོད་རེད། ད་དེ་འདི་གང་ལ་ངེས་པར་དུ་ངས་འདི་ཁབ་དེ་ད་འཇིག་རྟེན་ཕྱི་མ་ལ་ཡ་དེ་ནས་འཁྱེར་ཐབས་བྱེད་དགོས་འདུག་ད་ག་འདྲ་བྱས་ནས་འཁྱེར་དགོས་འདུག་བསམ་ནས་ཁོ་རང་བསམ་བློ་ཅིག་བཏང་། བསམ་བློ་ད་དེ་འདྲ་ཅིག་བཏང་འོང་དུས་ག་ལ་ད་བསམ་བློ་གཉིས་པ་དེ་ག་རེ་འཁོར་རེད་ཟེར། ཨ་ལས། ད་སྤུན་ཀྱག་གིས་འདི་ང་ལ་བསླབ་བྱ་རེད་འདུག་ཨ་ཟེར། བྱས་ཙང་སོ་སོའི་འཆི་བའི་གནས་སྐབས་དེ་ལ་ཁབ་ཙམ་ཡང་འཁྱེར་ཡག་གི་ཐབས་ཤེས་ཡོད་མ་རེད་ཟེར་ཡ་ད། དེ་ཤེས་ནས་ད་ཁོ་ག་རེ་ཟེར། སྤུན་ཀྱག་སྔ་མ་བསླབ་བྱ་ཚང་མ་དེ་སེམས་ལ་དྲན། ད་དངོས་གནས་དྲང་གནས་སྔ་མ་སོ་སོ་གི་སྤུན་ཀྱག་གིས་སོ་སོ་ལ་བསླབ་བྱ་བརྒྱབ་བཞག་དོན་དང་དངོས་ཡོད་དེ་ཁོ་སོ་སོ་དངོས་སུ་ཉམས་མྱོང་གི་སྒང་ལ་སླེབས་འོང་དུས་སྒང་ལ་དེ་ནས་གཞི་ནས་འགྱོད་པ་སྐྱེས་དེ་རེད། ད་ཁོ་རང་སྤུན་ཀྱག་གིས་སྤྲད་པའི་ཁབ་དེ་ཁོ་འཇིག་རྟེན་ཕྱི་མ་ལ་འཁྱེར་མི་ཐུབ་ཡོང་སོང་ཙང་དེ་གི་བསམ་བློ་དེའི་ཐོག་ནས་ད་སོ་སོ་ལ་གང་ཡོད་པ་གི་རྒྱུ་དཔལ་འབྱོར་ཡིན་ན་རེད། འོ་དེ་ནས་གཉེན་ཚན་ཡིན་ན་རེད། དེ་ཚོ་ཚང་མ་གཅིག་ཀྱང་ཁྲིད་ས་མི་རག་སོ་སོ་འཇིག་རྟེན་ཕྱི་མ་ལ་ཡ་དམར་ར་དམར་རྐྱང་བྱས་ནས་འགྲོ་དགོས་ཡ། འོ་དེ་གི་དེ་ནས་བསླབ་བྱ་ཡིན་པ་དང་བཀའ་སློབ་ཡིན་པ་དེ་འོ་གཞི་ནས་ཁོ་ནི་ཁོ་སེམས་ལ་ཡ་དེ་གོ་བ་དེ་རག་ནས་འོ་དེ་འདྲ་བྱས་ནས་འགྱོད་པ་ཤུགས་ཆེན་པོ་སྐྱེས་ཡོད་རེད། འོ་དེ་འདྲའི་ལོ་རྒྱུས་བཤད་ཡོད་རེད། འོ་ད་དེ་དངོས་གནས་དྲང་གནས་རེད་ད། འོ་ད་དེ་འདྲའི་རེད་དེ་ཚོ། ཨང་དེ། ཡ་ད་དེའི་འོག་དེ་ལ། ཨ་ནི་དེ་ནས་རང་ཉིད་ནམ་འཆི་ངེས་པ་མེད་པར་མ་རྟོགས་པས་སྡིག་པ་བྱེད་པར་འགྱུར་བ། བྱས་ཙང་ཡང་ས་བཅད་ཁོ་རང་དཔེ་ཡག་པོ་འདུག་སོ་སོ་ལ་ང་ངེས་པར་དུ་ཤི་གི་རེད་བསམ་པ་ནི་ང་ཚོ་ཚང་མ་ལ་ཡོད་རེད། ཆོས་ཁས་ལེན་མཁན་ཡིན་ན་རེད། མི་ལེན་མཁན་ཡིན་ན་རེད། སུ་དང་སུ་ཡིན་ང་ཤི་གི་རེད་བསམ་པ་དེ་ཡོད་རེད་མ་གཏོགས། ང་ཁྱོན་ནས་མི་ཤི་ནས་འཇིག་རྟེན་ཁམས་ལ་ཡ་ག་དུས་ཡིན་ན་བསྡད་གི་རེད་བསམ་པ་འགྲོ་དེ་ང་ཚོ་སུ་ལ་ཡིན་ན་བསམ་བློ་དེ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་སྐྱེ་མི་ཐུབ་ཡ་དེ་ག་རེ་རེད་ཟེར། བྱས་ཙང་ནམ་འཆི་ངེས་མེད་ཟེར། ད་དགོངས་དག་ད་ངའི་ཁ་དེ་སྐམ་པོ་ཆགས་ནས་ཁྱོན་ནས། ཨོ་ནམ་འཆི་ངེས་མེད་ཟེར་དེ་ང་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། དེ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། འོ་དེ་བཏང་ཐུབ་ཀྱི་མེད་དེ་གང་ལ་ད་ག་རེ་རེད་ཟེར་དེ་གང་ལ། ཁོ་སྡིག་པ་མང་པོ་ཅིག་བསགས་བཞག་ཡོད་རེད། འོ་དེ་ཡིན་དུས་གང་ལ་དེ་འདྲའི་གི་སྡིག་པ་བྱས་པ་དེ་ཚོ་ལ་ཡང་འགྱོད་སེམས་ཆེན་པོ་བྱས་པ་ཟེར། དེ་ལྟར་བདག་ནི་གློ་བུར་ཤི། འོ་དེ་ཁོ་ག་རེ་རེད་ཟེར་དུས་གང་ལ། ནམ་འཆི་ལ་ངེས་མེད་མ་ཤེས་པ་དེ་ལྟར་བདག་ནི་གློ་བུར་དུ་འཆི་བ་ཁོ། འོ་དེ་བཞིན་བདག་གིས་རྟོགས་པར་མ་གྱུར་པས། བྱས་ཙང་སོ་སོ་གཅིག་ཁོ་ག་རེ་ཟ་ནམ་འཆི་ལ་ངེས་པ་མེད་པའི་ཐོག་ནས་སོ་སོ་གི་དེ་ནི་འོ་དེ་འདྲའི་གི་གནས་སྟངས་དེ་སོ་སོ་གི་རྟོགས་པར་མ་གྱུར་པས། བདག་གི་དེ་འདྲའི་གི་གནས་སྟངས་དེ་མ་ཤེས་པའི་དབང་གིས། གཏི་མུག་ཆགས་དང་ཞེ་སྡང་གིས། གཏི་མུག་ཟེར་ན་མི་ཤེས་པ། འདོད་ཆགས་དང་དེ་ནས་ཞེ་སྡང་དེའི་དབང་གིས་སྡིག་པ་རྣམ་པ་དུ་མ་བྱས། བྱས་ཙང་དོན་དག་བདག་ནམ་འཆི་ལ་ངེས་པ་མེད་པ་མ་ཤེས་པའམ་མ་རྟོགས་པ་དེའི་དབང་གིས། ད་དེ་མ་ཤེས་པ་དེ་ཡང་གཙོ་བོ་གཏི་མུག་གི་དབང་གིས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ད་མི་ཤེས་པའི་དབང་གིས་འམ་ཡང་ན་ཆགས་པའི་དབང་གིས་ཞེ་སྡང་གི་དབང་གིས་ད་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་བཞག་ཡོད་རེད་ཟེར་ཏེ། འོ་ད་དེ་ཡིན་དུས་གང་ལ་དེ་ཧ་ཅང་གི་འགྱོད་པ་ཆེན་པོ་འདུག་དེ་བཤགས་སྡོམ་བྱེད་ཀྱི་ཡིན། འོ་དེ་རེད། ད་ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་ཧ་ཅང་གི་ང་ཚོ་འཆི་བ་མི་རྟག་པ་བསམ་འོང་དུས་གང་ལ་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར། དེའི་ནང་ནས་ཀྱང་ག་རེ་རེད། ནམ་འཆི་ལ་ངེས་མེད་བསམ་པ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་ནམ་འཆི་ལ་ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། རྩ་བ་གསུམ་དེ་རེད་བ། ད་རྩ་བ་གསུམ་གྱི་ནང་ནས་དང་པོ་ག་རེ་ཟ་ད་ནམ་འཆི་ལ་ངེས་མེད་བསམ་པ་འོ་རེད། དང་པོ་དེ་ལབ་ན་འགྲིག་གི་འདུག་ཨ་ནི་ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། ག་རེ་ཟ་སྔར་མ་ཤི་བར་ལུས་པ་མེད། དེ་ནས་སྔ་མ་ལོ་སྟོང་ཕྲག་སྔོན་གྱི་དེ་ནས་མི་གཅིག་ད་ལྟ་མ་ཤི་ནས་ལྷག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ལྷག་མི་འདུག་ཨ། དེ་ཡིན་དུས་གང་ལ་ད་ང་ཡང་ངེས་པར་དུ་ཤི་གི་རེད། འོ་སྔ་མ་སྔ་མ་སྔ་མ་གི་མི་གཅིག་མ་ཤི་ནས་འདི་ལྷག་ཡོད་རེད་ཟེར་ཡ་གཅིག་ཀྱང་མཐོང་ཡ་མི་འདུག་ཨ། འོ་དེ་རེད། དེ་དངོས་གནས་རེད་བ་ཡ། ད་ད་ལྟ་འཛམ་བུ་གླིང་ལ་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་བ། ད་ད་ལྟ་ནས་བརྩིས་པའི་ད་ལོ་200་ཟེར་དུས་གང་ལ་ཚང་མ་ཡོངས་རྫོགས་གཅིག་ཀྱང་འཛམ་བུ་གླིང་ལ་བསྡད་ཡོད་མ་རེད། དེ་ནས་ཡང་མི་གསར་པ་མི་རབས་གསར་པ་སླེབས་བསྡད་ཡོད་རེད་མ་གཏོགས། ད་ལྟ་དེ་རིང་ཞོགས་ཀའི་སྐྱེ་མཁན་གྱི་ཕྲུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན་ད་ལོ་200་ཚུན་ཆོད། 200་ཟེར་དུས་གང་ལ་ཚང་མ་གཙང་མ་གཙང་རྐྱང་འཇིག་རྟེན་ཕྱི་མ་ལ་འགྲོ་བཞག་གི་ཡོད་རེད་མ་གཏོགས། དེའི་ནང་ནས་མི་གཅིག་འོ་དེ་ལོ་200་སྔོན་གྱི་མི་གཅིག་རེད་ཟེར་ནས་བསྡད་མཁན་སུ་གང་མེད་བ། འོ་དེ་ཚང་མ་འགྲོ་བཞག་གོ་བྱས་ཙང་། འོ་དེ་རེད། འོ་དེ་ཡིན་དུས་གང་ལ་སྔར་མ་ཤི་བར་ལུས་པ་མེད། དེའི་རྒྱུ་མཚན་གྱིས་ང་ངེས་པར་དུ་ཤི་གི་རེད། ལུས་འདུས་བྱས་རེད། ང་གང་བསྟན་ས་གི་ལུས་པོ་དེ་འདུས་བྱས་སྐྱེ་འགག་གནས་གསུམ་རུང་བ་ཅིག་ཡིན་སོང་ཙང་ང་ཡང་སྐྱེ་འགག་གནས་གསུམ་རུང་བ་ཅིག་ཆགས་ཀྱི་ཡོད་རེད་ཟེར་འགྲོ། དེ་ནས་ག་རེ་ཟ་ཚེ་ལ་ག་རེ་ཟ་ཨ་ནི་འོ་དེ་ནས་ག་རེ་ཟ་སྔར་མ་ཤི་བར་ལུས་པ་མེད། ལུས་འདུས་བྱས་ཡིན། ཚེ་སྐད་ཅིག་གིས་ཟད་ཅིང་ཚེ་ལ་སྣོན་པ་མེད། བྱས་ཙང་ང་ཚོ་མི་ཚེ་དེ་ནི་དཔེ་སྐད་ཅིག་སྐད་ཅིག་གིས་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད། ཆུ་ཚོད་སྐར་མ་སྐར་ཆ། དཔེར་ན་ང་ཚོ་ག་རེ་ཟེར་ལོ་ཟེར་ཡ་དེ་ཟླ་བ་གིས་རྫོགས་འགྲོ་གི་འདུག་ཟླ་བ་ཟེར་ཡ་དེ་ཁོ་བདུན་ཕྲག་བདུན་ཕྲག་ཟེར་ཡ་དེ་ཞག་པོ་དང་ཉི་མ། མཚན་ནག་དང་ཉིན་གུང་། འོ་དེ་རྫོགས་འགྲོ་གི་འདུག་ད་ཉིན་མོ་དང་མཚན་མོ་ཟེར་ཡ་དེ་ཆུ་ཚོད། ཆུ་ཚོད་སྐར་མ། སྐར་མ་སྐར་ཆ། དེ་ནས་ཅི་འགྱུར། ཡང་པར་པར་བལྟས་ཚེ་བསྡད། ཡང་པར་པར་བལྟས་ཚེ་འགྲོ། དུས་ཚོད་དེ་དེ་འདྲའི་འགྲོ་བྱེད་དགོས་ན་ཡང་ང་ཚོ་རེ་བ་རྒྱག་ཡོད་རེད། དེ་ནི་མ་རེད་བ། ཁོ་དཔེ་ཁྱོན་ནས་སྐད་ཅིག་ཀྱང་མི་སྡོད་པར་དུས་ཚོད་འགྲོ་བཞག་དགོས། དུས་ཚོད་སྐད་ཅིག་ཀྱང་མི་སྡོད་པར་འགྲོ་བ་དང་མཉམ་དུ་ང་རང་ཚོ་མི་ཚེ་དེ་ཡང་དེ་ནང་བཞིན་བྱས་འོ་དེ་ནི་འགྲོ་བཞག་དགོས་རེད་བ། ཡང་འོ་ཁོ་རྫོགས་འགྲོ་གི་འདུག་ཟེར་ནས་སྣོན་པ་རྒྱག་ཡོད་རེད་པས་ཟེར་ན་སྣོན་པ་རྒྱག་ཡོད་མ་རེད། ང་ཚོ་ཆུ་འགྲོ་བའི་སྣོད་ཆས་ནང་ལ་ཆུ་རྫོགས་འགྲོ་ཡིན་པ་ཡིན་ན་དེ་ནང་ལ་ཆུ་སྣོན་པ་རྒྱག་ཡོད་རེད་བ། ང་ཚོ་གི་ཚེ་ལ་ཡང་དེ་འདྲའི་ལོ་སྣོན་པ་རྒྱག་ཡོད་མ་རེད། འོ་ཚེ་ལ་སྣོན་པ་མེད། ཚེ་སྐད་ཅིག་གིས་ཟད་ཅིང་ཚེ་ལ་སྣོན་པ་མེད། སྣོན་པ་རྒྱག་ཡོད་ན་ཡང་ཁོ་སྣོན་པ་རྒྱག་རིང་རིང་དང་ཡང་སྣོན་པ་རྒྱག་རིང་རིང་དང་དེ་འདྲ་བྱས་ཡོད་རེད་བ། འོ་དེ་འདྲ་གི་ཡོད་མ་རེད། དེའི་ཆ་ནས་འོ་ངེས་པར་དུ་ཤི་གི་རེད་ཟེར། དེ་ལ་ཡང་རྒྱུ་མཚན་གསུམ་དེ་འདྲ་འོ་དེ་ནས་ཞུ་ཡ་ཡོད་རེད། ཡ་ད་དེ་དེ་རིང་ཡང་ད་དུས་ཚོད་གི་འོ་དེ་འདྲ་ཅིག་མ་གཏོགས་མི་འདུག་ད་ཡང་རྣམ་པ་ཚོ་ དེ་རིང་བྲིས་པ་ལས་མ་སོང་། ད་ཅིག་བྲིས་པ་དང་དེ་འདྲ་ཡོད་ན་ངེས་པར་དུ་བཏང་གནང་རོགས་གྱིས། འོ་དེ་འདྲ་ཅིག་ཡིན། དེ་ནས་ཡང་ད་སང་ཉིན་མཇལ་ཡོང་། ལགས་སོ།